འདིའི་ཐོག་ལ་ཕེབས་པའི་གི་སློབ་གྲྭའི་གི་འགན་བཞེས་མཁན་ད་ལས་བྱེད་སྣེ་མོ་བ་རྣམ་པ་དང་དགེ་རྒན་རྣམ་པ་ལས་བྱེད་རྣམ་པ། ཨ་ནི་སློབ་ཕྲུག་ཨ་ནི་ས་གནས་ཀྱི་ལས་བྱེད་སྣེ་མོ་བ་ཚང་མ་ལོག་ལ་ཡ། ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡིན། ད་ང་ཚོ་བོད་པ་ཟེར་མཁན་དེ་བོད་རིགས་ཟེར་མཁན་དེ་མི་རིགས་ལས་སླ་པོ་ཞིག་མ་རེད། ད་ང་ཚོ་དེ་ནས་མར་འགྲེལ་བཤད་ངས་ཏོག་ཙམ་རྒྱག་དགོས་བསམ་སོང་། ཁྱེད་ཚོ་ད་ལྟ་PowerPoint Presentation་ཅིག་བརྒྱུད་ནས་ཨ་ནི་གཞི་རིམ་གྱི་གནས་ཚུལ་འདི་ཤེས་དགོས་ཡ་གལ་ཆེན་པོ་འདུག་བ། ད་དཔེར་ན་1959་ལ་ང་ཚོ་བཙན་བྱོལ་ལ་སླེབས་པ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དེའི་རྗེས་ལ་ཡ་དེའི་རྗེས་དང་སྔོན་ལ་སྐུ་མདུན་གྱི་སྔ་རྗེས་ལ་ལབ་ཀྱི་འདུག་བ། ཨ་ནི་བོད་པ་85000་ཞིག་རྒྱ་གར་ནང་སླེབས་པ་རེད། དང་པོ་འགོ་ཚུགས་དུས། ད་མ་ནི་ད་རིང་དེ་ཆང་སུ་འདི་རུ་འདུག་བ་ག་རེ་ཟེར་དགོས་རེད། སློབ་ཕྲུག་ནང་ལོགས་ནས་60%་ཞིག་ཧི་མ་ལ་ཡ་རི་རྒྱུད་ཆགས་འགྲོ་གི་འདུག་བ། དེ་ལ་ཡ། ད་ང་ཚོ་སྤྱི་ཚོགས་འགྱུར་བ་ག་ཚོད་འགྲོ་གི་ཡོད་མེད་ཁྱེད་རང་ཚོ་སློབ་གྲྭ་གཅིག་པོ་ལ་ཡ་དཔེ་བཞག་ནས་བཤད་པ་ཡིན་ན། དེ་ག་རང་ནས་ག་ལ་གང་འཚམ་ཅིག་ཧ་གོ་ཐུབ་ཡ་ཟེར་བ་ཞིག་སྔོན་མ་ཕྲུ་གུ་མང་བའི་སྐབས་དེ་བ། སློབ་གྲྭ་དེའི་ནང་ལོགས་ལ་ཕྲུ་གུ་2400་ཟེར་ཡོད་རེད་བ། ད་ད་ལྟ་ཁྱེད་རང་ཚོ་398་ཆགས་བསྡད་འདུག་བ། 2400་ནས་398་ལ་དེ་ཚང་མ་ད་ག་ཚོད་ཆགས་སོང་། ཕྲུ་གུ་མང་པོ་ཞེ་པོ་ཆགས་སོང་ཨ། ད་དེ་ཚོ་ཁྱོད་ཚོ་བསམ་བློ་བཏང་གི་ཡོད་པས་ག་རེ་བྱས་ནས་ཉུང་རུ་འགྲོ་གི་ཡོད་མེད། རྒྱུ་མཚན་གཅིག་འདི། 2008་ནས་བྱས་ནས་རེད་བ། 2008་ནས་བྱས་ནས་ནི་བོད་ནས་ཚུར། ཨ་ནི་ཚུར་སློབ་མ་ཡོང་མཁན་ཚོ་ཞེ་པོ་ཅིག་ཉུང་རུ་ཕྱིན་པ་རེད། ད་ད་ལོ་སྤྱི་ཟླ་4་པའི་གི་ཚེས་1་ནས་བརྩིས་པ་ཡིན་ན། མི་གཅིག་མ་གཏོགས་བོད་ནས་སླེབས་ཐུབ་ཡོད་མ་རེད། དེ་ཡིན་ཙང་ད་བོད་ནས་སྤུ་གུ་ལེན་མཁན་ཞེ་པོ་ཅིག་ཉུང་རུ་ཕྱིན་པ་རེད། སྔོན་མ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་འདི་ཆེན་པོ་བཟོ་དགོས་ཡ་དེ་གའི་ཚང་མ་ཚོ་བོད་ནས་ཚུར་ཡོང་མཁན་སློབ་མ་དེ་གའི་དེ་ལ་ཡ་སློབ་སྦྱོང་སྤྲད་ཡ་གི་ཆེད་དུ། ཨ་ནི། མཐུན་རྐྱེན་འདུག་བྱས་ནས་སྦྱར་བ་རེད། ད་བོད་ནས་ཡོང་མཁན་དེ་ཞེ་པོ་ཅིག་ཉུང་རུ་ཕྱིན། ཨ་ནི་བོད་པ་མང་པོ་ཅིག་ད་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་ག་བ་ག་ས་འགྲོ་གི་ཡོད་རེད་པ། དེ་འགྲོ་དུས་ཙམ་པ་ཨ་ནི་སོ་སོ་མཉམ་དུ་སྤུ་གུ་ཁྲིད་འགྲོ་གི་འདུག་ཨ། ཨ་ནི་སྤུ་གུ་ཉུང་འགྲོ་གི་འདུག་ཨ། ཨ་ནི་དེང་སང་སྤུ་གུ་སྐྱེ་ཉུང་བ་འདུག་ཨ། སྔོན་མ་ང་ཚོ་སྐྱེས་པའི་སྐབས་དུ་ངའི་ཕ་མ་ལ་ཆ་བཞག་ཡིན་ན་སྤུ་གུ་དགུ་ཡོད་རེད། སྤུ་གུ་དགུ་ནང་ནས་ང་གསུམ་པ་རེད། སྤུ་གུ་གསུམ་བཞི་ལབ་དུས་ཙམ་པ་ལ་མི་མང་ཆེ་བའི་ནང་ལ་ཡོད་རེད། ད་སྤུ་གུ་གསུམ་ད་སྤུ་གུ་སྐྱེ་ཡ་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་མི་མང་ཆེ་བའི་ནང་ལ་སྤུ་གུ་ཉུང་ཉུང་ཉུང་ཤོས་ལ་ཡ་གཉིས་གསུམ་བཞི་དེ་ཡོད་རེད། ད་དེང་སང་དུས་ཚོད་ལ་སྤུ་གུ་གཅིག་གཉིས་མ་གཏོགས་སྐྱེ་གི་མི་འདུག་ན། ཆང་ས་རྒྱག་ཚར་བའི་རྗེས་ལ། དེ་བཞིན་སྤུ་གུ་སྐྱེ་ཡ་དེ་ཉུང་རུ་ཕྱིན། ཕྱི་རྒྱལ་འགྲོ་མཁན་ཚོས་ཁྲིད་ཕྱིན། བོད་ནས་ཡོང་མཁན་དེ་ཉུང་རུ་ཕྱིན་བྱས་ད་སློབ་གྲྭའི་ནང་ལོགས་ལ་ཡ། ཨ་ནི་ཕྲུ་གུ་ཉུང་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ད་ཁྱེད་རང་ཚོ་ཧི་མ་ལ་ཡ་ནས་ཡིན་མཁན་ཚོ་ཨ་རུ་ན་ཅལ་ནས་ཡོད་ས་རེད། ལ་དྭགས་ནས་ཡོད་ས་རེད། ང་ཚོ་མི་རིགས་གཅིག་པ་ཆགས་བསྡད་ཡོད། ད་ལ་དྭགས་ཡིན་ནའི་རེད། ཨ་རུ་ན་ཅལ་ཡིན་ནའི་རེད། སི་ཀིམ་ཡིན་ནའི་རེད། ཨ་ནི་དེ་སྤི་ཏི་ཁུལ་དུ་བ་ཡིན་ནའི་རེད། དེ་གའི་ལ་ཧོལ་སྤི་ཏི་ཁུལ་དུ་བ། དེ་གའི་ཚང་མ་ལོ་ང་ཚོ་མི་རིགས་གཅིག་པ་གཅིག་རྐྱང་རེད་ད། ཨ་ནི་ང་ཚོ་སྐད་ཡིག་གི་རྨང་གཞི་གཅིག་པ་གཅིག་རྐྱང་རེད། ད་སྐད་རྒྱབ་སྟངས་ཏོག་ཙམ་མ་འདྲ་ཡོང་གི་རེད་བ། ག་ཟེར་ན་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་གཅིག་ཡིན་ཟེར་ལབ་ཀྱི་ཡོད་རེད། One among the 15 oldest languages in this world. རེད་བ། དེ་ཡང་ཨ་ནི་ནང་ཆོས། ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལིའི་གཞུང་ལུགས་ནང་ཡོངས་སུ་རྫོགས་པ་ཅིག་ང་ཚོ་བོད་པའི་སྐད་ཡིག་ནང་ཚུར་བསྒྱུར་བཞག་ཡོད་རེད་བ། དེ་ཡིན་དུས་ད་དེང་སང་ང་ཚོ་ཅིག་གི་ནང་ཆོས་ལྟ་དགོས་ཀྱི་ཡོད་ན། ནང་ཆོས་ཆ་ཚང་བ་ཅིག་ལྟ་དགོས་ཀྱི་ཡོད་ན། བོད་པའི་སྐད་ཡིག་ལས་མ་གཏོགས་ཅིག་གི་སྐད་ཡིག་གཞན་པ་གཅིག་ལས་མེད་པ་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་ཨ། ཨ་ནི་བླ་ཆེན་གཞན་པ་ཚོས་བཀའ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐད་ཡིག་གལ་ཆེན་པོ་ཅིག་ཡོད་རེད་དེ། ཡིན་ནའི་སྐད་ཡིག་བཀོལ་སྤྱོད་བྱེད་མཁན་མེད་ན། བེད་སྤྱོད་བཏང་མཁན་མེད་ན་ཨ་ནི་སྐད་ཡིག་ཤི་འགྲོ་གི་རེད་བ། གཞུག་མ་བོད་པའི་སྐད་ཡིག་དེ་བེད་སྤྱོད་བཏང་མཁན་མེད་ན་ཨ་ནི་སཾ་སྐྲྀཏ་ནང་བཞིན་ཆགས་འགྲོ་གི་རེད། ལེ་ཊིན་ནང་བཞིན་ཆགས་འགྲོ་གི། མི་དཀྱུས་མ་ཚོ་བེད་སྤྱོད་བཏང་ཡ་མེད་པ་ད་མཁས་པ་ཚོ་གཅིག་པུ་སློབ་སྦྱོང་བྱེད་ས་ཚོ་འདྲ་བོ་ཅིག་ཆགས་འགྲོ་ཡ་ཉེན་ཁ་དེ་ཡོད་རེད། དེ་ཡིན་དུས་ད་ལྟ་བོད་ནང་ལོགས་ལ་ཆ་བཞག་གི་ཡིན་ན། ད་ང་ཚོ་དེ་ལ་རང་དབང་གི་ཐོག་ནས་སྦྱང་ཡ་ཡོད་རེད་པ། ཡིག་སྦྱང་ཡ་ཡོད་རེད། བོད་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ན། ད་དེང་སང་བོད་ཡིག་བསླབ་ཡ་དེ་ད་མེད་པ་བཟོ་འགྲོ་གི་ཡོད་རེད། སློབ་གྲྭའི་ནང་ལོགས་ལ། རེད་པ། ད་བོད་ནང་ལོགས་ལ་བོད་མི་ས་ཡ་7་དང་300་ནས་བརྒལ་བར་ཡོད་བསྡད་པ་དེ་གའི་ཚང་མ་ལོ་ད་ལོ་བཅུ་ཕྲག་ཁ་ཤས་ཅིག་རིང་ག་ལ་སྲིད་བྱུས་དེ་མུ་མཐུད་ནས་ཟིན་པ་ཡིན་ན། ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་པ་གཞོན་སྐྱེས་གསར་པ་དེ་གའི་དེ་བོད་སྐད་རྒྱག་མ་ཤེས་མཁན་ཆགས་འགྲོ་གི་རེད་པ། སྔོན་མ་ཁམས་དང་ཨ་མདོ་ཟེར་དུས་རྒྱ་ནག་གི་ས་མཚམས་ལ་ཕར་ཤར་ངོས་ལ་ཐག་ཉེ་ཡག་ཆགས་ཀྱི་ཡོད་རེད། ཁམས་དང་ཨ་མདོ་ཚོ་ད་ཅིག་རྒྱ་སྐད་རྒྱབ་ཡ་དང་དེ་ཚོ་སྔོན་མ་ནས་ ཤན་འདྲ་བོ་ཅིག་དང་ཤུགས་རྐྱེན་འདྲ་བོ་ཅིག་ཐེབས་བསྡད་ཡོད་རེད། ད་དུས་ཕྱིས་སུ་ང་རང་ཚོ་བོད་པ་ནང་ལོགས་ལ་སྐད་གོ་བརྡ་མ་འཕྲོད་པ་ཡིན་ན་སྤྱི་སྐད་ཟེར་རུང་འདི་རྒྱ་སྐད་བྱས་བྱས་ཨ་ནི་རྒྱ་སྐད་རྒྱབ་བསྡད་ཀྱི་འདུག་ཨ་ནི་བོད་སྐད་མ་རྒྱབ་པ་བྱས། ཨ་ནི་སློབ་གྲྭ་ནང་ལོགས་ལ་བོད་ཡིག་སྦྱང་མ་བཅུག་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཉུང་རུ་བཏང་། བོད་སྐད་རྒྱག་ཡ་ཉུང་རུ་བཏང་། ད་བར་ལམ་དུ་བོད་ལ་འགྲོ་མཁན་དེ་ནས་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ཁོང་ཚོ་འདི་གའི་དེ་ཚུར་ཕྱིན་བྱས་ཚུར་སླེབས་ནས་ང་ཚོ་ཐུག་པའི་སྐབས་དེ་ཨ་ནི་ཁོང་ཚོས་ལབ་ཀྱི་འདུག་བ། ད་དེང་སང་ཉེན་ཁ་འཇིགས་པ་དེ་ལྷ་ས་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་རེད་བ། ལྷ་ས་ལ་ཕྲུ་གུ་ལོ་4་བྱེད་མཁན་ཚོ་ད་སློབ་གྲྭ་ལ་གཅིག་བཏང་དུས་ཙམ་པ་ལ་སློབ་གྲྭ་ལ་རྒྱ་སྐད་རྐྱང་རྐྱང་ཞིག་མ་གཏོགས་བསླབ་ཀྱི་མེད་དུས་ཙམ་པ་ནང་ལ་ཡོང་བྱས་རྒྱ་སྐད་མ་གཏོགས་རྒྱབ་རོགས་བྱེད་ཀྱི་མི་འདུག་བོད་པའི་ཕྲུ་གུ། ད་བོད་ནང་ལོགས་ལ་ཡང་བོད་པའི་ཕྲུ་གུ་ཚང་མ་ལོག་རྒྱ་སྐད་རྒྱག་མཁན་ཆགས། ང་ཚོ་དེ་བཙན་བྱོལ་ནང་ཡོང་མཁན་ཚོས་ཨ་ནི་བོད་ཡིག་ལ་དོ་སྣང་མ་སྤྲད་བྱས་པ་ཡིན་ན་ཨ་ནི་གཞུག་མ་བོད་སྐད་རྒྱག་མཁན་དེ་མེད་པ་ཆགས་འགྲོ་གི་རེད་བ། གལ་ཆེན་པོ་ག་ཚོད་རེད། རྩ་ཆེན་པོ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ནའི་ཁོ་བེད་སྤྱོད་བཏང་མ་ཐུབ་ན་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ནའི་གང་ལྟར་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་མི་རིགས་གཅིག་པ། སྐད་ཡིག་གཅིག་པ། རིག་གཞུང་གཅིག་པ། ཆོས་གཅིག་པ། ད་རྒྱལ་ཁབ་མི་འདྲ་ཆགས་བསྡད་ཡོད་རེད་བ། ང་ཚོ་རྒྱལ་ཁབ་མི་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ག་རེ་ཟེར་ན་བོད་བརྒྱུད་ནང་བསྟན་ཞེས་བོད་ནས་དར་བཞག་པའི་གི་ནང་པ་གི་སངས་རྒྱས་པའི་གི་ཆོས་དེ་ཨ་ནི་མ་འོངས་པ་གི་ད་བདག་འཛིན་བྱེད་ཡ་དེ་ཧི་མ་ལ་ཡའི་རི་རྒྱུད་མི་ལ་འགན་ཡོད་རེད་ཞེས་ནས་སྐུ་མདུན་བཀའ་གནང་ཡོང་དུས་ང་ཚོ་སློབ་གྲྭ་ཚོའི་ནང་ལོགས་ལ་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་བྱས་ཨ་ནི་ད་ལྟ་དེའི་ཆ་བཞག་གི་ཡིན་ན་ཁྱེད་རང་ཚོ་ད་ཧི་མ་ལ་ཡའི་ཕྲུ་གུ་60%ཆགས་འགྲོ་གི་འདུག་བ། སློབ་ཕྲུག་298ནང་ལོགས་ནས་228དེ་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཤག་ད་དེ་ས་གནས་རང་གི་ཡུལ་མི་ཕྲུ་གུ་དགུ་རེ་ཅིག་འདུག་མ་གཏོགས་ཅིག་གི་གཞན་པ་ཨ་ནི་ད་བོད་པ་ཆགས་བསྡད་ཀྱི་འདུག་བ། 60%་40ཞིག་འདུག་སེ་ཆགས་འགྲོ་གི་ཡོད་རེད། འདིའི་འགྱུར་བ་འདི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་གཅིག་པོ་མ་རེད། སློབ་གྲྭ་དེ་གཅིག་པོ་མ་རེད། འདི་འགྱུར་བ་མང་པོ་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མ་ལོག་ད་ང་ཚོ་ལྟ་དགོས་ཀྱི་ཡོད་རེད། དཔྱད་པ་བྱེད་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ང་ཚོ་ཁ་ཕྱོགས་འདྲ་བོ་ག་འདྲས་སེ་འགྲོ་དགོས་ཀྱི་འདུག་དེ་ཚོ་བསམ་བཏང་དགོས་ཀྱི་ཡོད་རེད། འོ་འདུག་སེ་རེད། ཨ་ནི་ཧི་མ་ལ་ཡའི་ཕྲུ་གུ་ཚོ་ཡིན་ནའི་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡང་གཞུག་མ་ཁྱེད་རང་ཚོས་གཞུང་གི་ལས་ཀ་བྱེད་ཡ་དེ་འདྲའི་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ང་ཚོ་བོད་པ་ཚོས་བོད་པའི་གི་གནད་དོན་ཚོ་མ་བརྗེད་པ་བྱས་བྱས་ནས་ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་ཁྱེད་རང་ཚོ་དེ་དཀའ་ངལ་འཕྲད་ཟེར་བ་རེད། ད་ཁྱེད་རང་ཚོ་དེ་སློབ་སྦྱོང་བྱེད་ཡ་གི་འདུན་པ་གཅིག་གི་ཐོག་ནས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནང་འཛུལ་བ་རེད། ཨ་ནི་དེ་བོད་ཕྲུག་ཁྱིམ་སྡེ་གི་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་ད་ལྟ་ཕན་བསྡད་ཡོད་རེད་བ། ཁྱེད་རང་ཚོ་ལ་ཕན་བསྡད་ཡོད་རེད། མ་འོངས་པ་སོ་སོ་རང་མགོ་ཐོན་པའི་རྗེས་ལ་ཨ་ནི་ཡང་བོད་པའི་སྤྱི་ཚོགས་ལ་ཏོག་ཙམ་བསམ་བློ་རེ་བཏང་ཐུབ་པ་ཡིན་ན་ནི་ཨ་ནི་ང་ཚོ་གཅིག་ཕན་གཅིག་གྲོགས་ཟེར་ཏེ་འདུག་སེ་ཆགས་ཀྱི་ཡོད་རེད། ད་ང་ཚོ་མི་རབས་དང་པོ་ཚུར་སླེབས་མཁན་འདི་གས་འདི་བོད་ནས་ཚུར་ཡོང་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། བྱས་ཙང་ང་གྲོང་སྡེ་ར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 ེ་འགྲོ་གི་ཡོད། རྒན་པ་ཚོ་རྐང་བཙུགས་ནས་ཐུག་གི་ཡོད། ད་དེ་ཚོ་བོད་ནས་ཚུར་ཡོང་མཁན་ཚོ་དཔེར་ན་བོད་ནས་ཚུར་ཡོང་དུས་ལོ་20ཙམ་འདྲ་བོ་ཕྱིན་པ་ཡིན་ན། ད་ང་ཚོ་བཙན་བྱོལ་ནང་སླེབས་ནས་ལོ་65ཕྱིན་ཚར་སོང་ང་། དེ་ཡིན་དུས་ཙམ་པ་ལ་ཡ། ད་དེ་ད་ལྟ་གསོན་པོ་ལྷག་བསྡད་མཁན་ཚོ་ལོ་85བརྒལ་བསྡད་ཡ། ཁོང་ཚོ་དེ་གས་དེ་བོད་ནས་ཚུར་ཡོང་དུས་ཙམ་པ་སློབ་སྦྱོང་ཡོད་མ་རེད། ད་ལྟ་ང་ཚོ་དེ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་ནང་བཞིན་བྱས་ནས་སྔ་མོ་བོད་ལ་ཡོད་མ་རེད་ད། ངས་གཞན་པ་ཞུ་ཤེས་མ་རེད་ད། ཡིན་ནའི་དེ་ལ་ཡ་ད་ལྟ་དཔེ་མཛོད་ནང་ལོགས་ལ་ངག་རྒྱུན་ལོ་རྒྱུས་དེ་འདྲ་ཡོད་རེད། Oral History ལབ་ཀྱི་འདུག་ཨ། མི་ཚོས་སྒྲུང་བཤད་བཤད་དགོས་དེ་འདྲ། ཨ་ནི་ཨ་མི་རི་ཀ་དེ་བ་ལ་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་ཚོས་སྔས་མ་ནས་ཁྱེད་རང་ཚོ་གི་ད་སྤོ་བོ་རྨོ་མོ་དེ་འདྲ་ཆགས་འགྲོ་བ། ང་ཚོའི་པཱ་ལགས་མ་ཁོང་ཚོ་རེད་བ། ཁོང་ཚོ་དེ་གས་དེ་བོད་ནས་ཚུར་སླེབས་ཚར་བྱུང་དུས་ཙམ་པ་ལ་ཡ་བོད་ནང་ལོགས་ཀྱི་གནས་སྟངས་སྐོར་ལ་བཅར་འདྲི་ཞུས་བཞག་པ་མང་པོ་ཡོད་རེད། དེ་ཚོ་ཉན་བསྡད་དུས་ཙམ་པ་ལ་ཡ་ད་བོད་ནང་ལོགས་ནས་ཚུར་ཡོང་མཁན་ཚོ་གཅིག་དགོན་པའི་ནང་ལོགས་ལ་ཡ་གཅིག་བསྡད་མྱོང་ཡོད་ན་ད་དཔེ་ཆ་ལྟ་ཡ་བྱུང་ཡོད་རེད། སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་ཡོད་རེད་བ། དེ་མེད་ན་ད་བོད་གཞུང་གི་ལས་བྱེད་ནང་ལ་འཛུལ་ཡ་ཡིན་པ་ཡིན་ན་ནི་ད་སློབ་གྲྭ་ཞིག་བཏང་གི་ཡོད་རེད་མ་གཏོགས་གཅིག་གི་གཞན་པ་མི་མང་དཀྱུས་མ་ལ་སློབ་སྦྱོང་བྱེད་ས་གོ་སྐབས་ཡོད་མ་རེད། ད་སློབ་སྦྱོང་ཡོད་མ་རེད་དེ་བཙན་བྱོལ་ནང་སླེབས། དེ་འདི་ནི་སྐད་དེ་ང་ཚོའི་བོད་པའི་གི་ཡི་གེ་གཟུགས་དེ་རྒྱ་གར་ནས་ཡོང་བ་རེད་བ། དེ་བ་ན་ག་རི་ནས་ཡི་གེ་གཟུགས་ནས་ཡོང་བ་རེད། རེད་དེ་ཡིན་ནའི་ང་ཚོའི་ཀ་ཁ་ག་ང་དང་ཧིན་དིའི་ཀ་ཁ་ག་ང་ཚོ་འདྲ་པོ་ཡོད་རེད་དེ་རྒྱ་གར་སྐད་ནི་ཆེས་རྒྱབ་ཤེས་ཀྱི་ཡོད་མ་རེད་བ། ང་ཚོ་མི་རབས་རྒན་པ་ཚོས། ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱས་ནས་དད་པ་དམ་ཚིག་གཡོ་བ་མེད་པ་བྱས། རེད་བ། ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་ལྷག་བསམ་རྣམ་དག་གི་རྒན་པ་ཚོས་དཀའ་ལས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་མི་རབས་དེ་གསོ་ཐུབ་པ་རེད་བ། ང་ཚོ་ང་འདྲ་པོ་བྱས་ན་ད་1966་67དུ་བ་སྐྱེས་ཡོད་ན་རྒྱ་གར་ནང་ལ་སྐྱེས་བཞག་ཡོད་རེད། ང་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་རེད་བ། ད་ཁྱོད་ཚོ་རྗེས་ལ་སྐྱེས་པ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོའི་མི་རབས་ད་ལྟ་ཁོང་ཚོ་རྒན་ལགས་གནང་མཁན་དང་དེ་སློབ་གྲྭའི་འཛིན་སྐྱོང་གནང་མཁན་དང་མང་ཆེ་བ་ཅིག་ད་ང་ལས་ང་འདྲ་པོ་འདྲ་པོ་ད་ཁོང་ཚོ་མང་ཆེ་བ་ཅིག་ང་ལས་ཏོག་ཙམ་ཆུང་བ་ཡིན་ས་རེད། དེ་བྱས་ཙང་ད་ང་ཚོའི་མི་རབས་འདི་གི་ད་ལྟ་འགན་འཁྱེར་ནས་འགྲོ་བསྡད་ཡ། ད་མ་འོངས་པ་ལ་སུས་འགན་འཁྱེར་དགོས་རེད་ཟེར་ན། ད་ཁྱེད་རང་ཚོ་འགན་བཞེས་དགོས་རེད་མ་གཏོགས་ཅིག་གིས་གཞན་པ་འགན་འཁྱེར་མཁན་ཅི་ཡང་ཡོད་མ་རེད་བ། བོད་པའི་དོན་དག་འདི་ང་ཚོ་བོད་པས་བྱེད་དགོས་རེད་མ་གཏོགས་ཅིག་གིས་གཞན་པ་སུ་གཅིག་ལ་ཡ་ཨ་ནི་འགན་འདི་འཁུར་ས་རག་གི་མ་རེད་པ། དེ་ཡིན་དུས་ད་ཁྱེད་རང་ཚོ་མ་འོངས་པ་སྲིད་སྐྱོང་བྱེད་ཀྱི་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ལངས་དགོས་ཀྱི་ཡོད་རེད། མ་འོངས་པ་བཀའ་བློན་བྱེད་ཀྱི་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ལངས་དགོས་ཀྱི་ཡོད་རེད། མ་འོངས་པ་སྤྱི་འཐུས་བྱེད་ཀྱི་ཡིན་ནའི་རེད། འཛིན་སྐྱོང་གི་ལས་བྱེད་གནང་གི་ཡིན་པ་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་གནང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ད་བྱེད་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གཞུང་མང་ཁྱེད་རང་ཚོ་ཆེན་པོ་ཆགས་བྱས་འགན་འཁྱེར་ཡག་གི་དུས་ཚོད་མ་སླེབས་སྔོན་ནས་ད་ལྟ་ནས་ཨ་ནི་ཀླད་པའི་ནང་ལོགས་ལ་ཡང་བག་ཆགས་ཅིག་བཞག་ནས་ང་བོད་པ་ཡིན་ད་བསམ་ཡག་ཅིག་དང་པོ། ཨ་ནི་བོད་པ་ཡིན་པའི་གི་སྤོབས་པ་ཅིག་དགོས་རེད། བོད་པ་ཡིན་པའི་སྤོབས་པ་དེ་ང་ཚོ་བོད་པ་ལ་ཡང་དགའ་ཞེན་གཅིག་པོ་ཞེན་ཁོག་གཅིག་པོ་གིས་འགྲིག་གི་ཡོད་མ་རེད། བོད་པ་ཡིན་པའི་སྤོབས་པ་ཡོང་དགོས་དེ་བོད་དེ་བོད་པ་གཅིག་པོ་ལ་ཕན་ཐོགས་མ་ཡིན་པ། འཛམ་བུ་གླིང་ལ་ཕན་ཐོགས་ག་རེ་ཡོད་མེད་དེ་གས་དེ་ཧ་གོ་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་གལ་གནད་དེ་ཧ་གོ་གི་རེད་བ། བོད་ཀྱི་རིག་གཞུང་ཡིན་ནའི་རེད། ནང་ཆོས་ལ་བརྟེན་པའི་རིག་གཞུང་ཅིག་ཡོད་བསྡད་དུས་ཙམ་པ་ལ་འདི་གིས་འཛམ་བུ་གླིང་ལ་ཡང་ཞི་བདེ་སྤེལ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་གྱི་རིག་གཞུང་ཅིག་རེད་བ། དེ་བྱེད་དུས་ཙམ་པ་རིག་གཞུང་འདི་སྲུང་སྐྱོབ་བྱེད་འོས་པའི་གི་རིག་གཞུང་ཆགས་ཀྱི་འདུག་བ། རིག་གཞུང་ཆོ་མེད་སྐྱོ་བྱས་ན་བདག་པོ་མ་རྒྱག་ནའི་འགྲིག་གི་རེད་བ། ཁོ་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་རང་ཚོ་བོད་པ་ལ་ཕན་མ་ཐོགས་ན་བོད་པའི་རིག་གཞུང་ཟེར་ནས་ཁོ་ཕན་ཐོགས་ཡ་གང་ཡོད་མ་རེད་བ། རིག་གཞུང་ཕན་ཐོགས་ཡ་ཅིག་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་རིག་གཞུང་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འདི་ཚོ་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་ང་རང་ཚོ་བོད་པའི་གི་བོད་ཀྱི་ས་ཆ་དེ་ག་པར་ཡོད་རེད། ཆེ་ཆུང་ག་འདྲས་ཡོད་རེད། འཛམ་བུ་གླིང་མིས་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད། ང་རང་ཚོ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད། དེ་ཚོ་ང་རང་ཚོ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཐུབ་ཡ་ཁག་པོ་རེད་འདུག་བ། དེ་ཡིན་དུས་ངས་ད་རིང་ཁྱེད་རང་ཚོ་དེ་སློབ་གྲྭར་འགྲོ་བའི་སྐབས་ལ་ད་ང་ཕྱི་རྒྱལ་འགྲོ་བ་ཡིན་ནའི་རེད། ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཚོར་སྐད་ཆ་བཤད་པའི་སྐབས་ལ་བོད་ཀྱི་གཞི་རིམ་གྱི་གནས་ཚུལ་ཚོ། ཨ་ནི་དེ་ནས་ད་ལྟ་ཁྱེད་རང་ཚོ་སློབ་ཕྲུག་རེད། ཨ་ནི་རིམ་པས་རིམ་པས་ད་ལྟ་འདི་ག་ལ་མང་དུ་མང་དུ་མང་དུ་སྦྱངས་བྱས་གནས་ཚུལ་མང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 ་ཤེས་ཡོང་གི་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་སློབ་སྦྱོང་ཤེས་ཡག་གི་དུས་ཚོད་རེད། སློབ་སྦྱོང་སྦྱང་ཡག་གི་དུས་ཚོད་རེད། དེ་ཡིན་དུས་ཨ་ནི་ད་རིང་དེ་ངས་སྙིང་བསྡུས་འདྲ་བོ་ཅིག་འདི་གང་ཅིག་བཤད་ན་བསམ། དེ་ད་ལྟ་PowerPoint presentation དེ་བཞག་ནའི་འགྲིག་གི་རེད། ཁྱེད་རང་ཚོ་ཞལ་ལ་གཟིགས་ན་རེད་བ། ཡིན་གཅིག་མིན་གཅིག་ངས་དེ་ཁ་ས་ད་དེ་རྒན་ལགས་ཁོང་ཚོ་ཚོ་ཕྱག་ལ་བཞག་བཞག་པ་ཡིན་ན་གཞུང་མ་ཡིན་ཁྱེད་རང་ཚོ་ཡང་བསྐྱར་ལྟ་མཁན་བྱུང་གི་འདུག་ན་དེ་ལ་ལྟ་ན་འགྲིག་གི་རེད། ཁ་ས་དེང་སང་ད་ང་ཚོ་འཛམ་བུ་གླིང་སྐོར་རྒྱག་ནས་འགྲོ་གི་ཡོད་རེད། ང་ཚགས་པར་རྒྱག་མཁན་མང་པོར་སྐད་ཆ་བཤད་ཀྱི་ཡོད་རེད་བ། ཚགས་པར་རྒྱག་མཁན་སྐད་ཆ་བཤད་དུས་ཙམ་པ་ལ་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཏག་ཏག་བཤད་ཐུབ་དགོས་ཀྱི་འདུག་མ་གཏོགས་ཁོང་ཚོས་ཀྱི་དེང་སང་fact check ལབ་ཡ་དེ་བྱེད་ཀྱི་ཡོད་རེད། གནས་ཚུལ་རྫུན་མ་དཔེ་མང་པོ་ཐོན་གྱི་འདུག་བ། དེ་ཡིན་ཙང་དངོས་ཡོད་ག་རེ་ཡིན་མིན་དེ་ཁོང་ཚོས་ལྟ་ཡོང་དུས་ཙམ་པ་གཅིག་ནོར་བ་ཡིན་ནའི་ནོར་ཤག་ལབ་ཀྱི་རེད་བ། དེ་ཡིན་དུས་མང་ཆེ་བ་ཅིག་ད་ལྟ་འདི་ནང་གྲངས་ཀ་ཡོད་རྒྱུ་ཚོ་ང་ཚོའི་ལས་བྱེད་ཚོ་གིས་བཏོན་བྱས་བྱས་བཞག་གི་རེད། དེ་ཡིན་དུས་དེ་ཚོ་ཏོག་ཙམ་ཤེས་པ་ཡིན་ན་སོ་སོ་ལ་བོད་པ་ཡིན་པའི་བསམ་པའི་སྤོབས་པ་སྐྱེ་ཅིག་བོད་པ་ཡིན་བསམ་ནས་བསམ་བློ་དེ་ཡོད་ཚར་བའི་མཇུག་ལ་ང་དམིགས་བསལ་ལས་འགན་ཅིག་ཡོད་ད་བསམ། རང་བཙན་ཡོད་མཁན་གྱི་མི་རིགས་དང་འདྲ་གི་མ་རེད། ང་ཚོ་ལ་ཡང་དམིགས་བསལ་གྱི་ལས་འགན་ཅིག་ཡོད་ད་བསམ། ང་ཚོའི་གི་སྤུན་ཀྱག་མང་པོ་ཞེ་པོ་ཅིག་བོད་ནང་ལོགས་ལྷག་བསྡད་ཡོད་རེད། དཀའ་ངལ་མྱངས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་ལས་འགན་ཡོད་ད་བསམ་བསམ་བློ་ཅིག་ལས་འགན་ཡོད་ད་ཟེར་ཡ་བསམ་བློ་དེ་སླེབས་ཡོང་དུས་ཨ་ནི་རང་བཞིན་གྱིས་འདི་སྒང་ནས་ཡང་སློབ་སྦྱོང་བྱེད་ཡ་དང་ཨ་ནི་ཁོ་གནས་ཚུལ་དོ་སྣང་བྱེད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 ་ཨ་ནི། ད་དོན་དག་འདི་ག་རེ་ཟེར་ན་མི་གཞན་པ་ལ་འགྲེལ་བཤད་ཞིག་རྒྱག་དགོས་བྱུང་བ་ཡིན་ན་བོད་སྐོར་ལ་འགྲེལ་བཤད་ཞིག་རྒྱག་དགོས་ན་འགྲེལ་བཤད་ཚད་དང་ལྡན་པ་ཞིག་རྒྱབ་ཐུབ་ཡས་ཅིག་གནས་སྟངས་ཤིག་དགོས་ཀྱི་ཡོད་རེད། དེ་མ་གཏོགས་བོད་ག་པར་ཡོད་རེད་ལབ་ན་ཁ་མཛུབ་གུ་བཙུགས་བསྡད་ན་ཕན་གྱི་མ་རེད་བ། བོད་ཆེ་ཆུང་ག་འདྲས་ཡོད་རེད་ཟེར་ན་ཁ་མཛུབ་གུ་བཙུགས་བསྡད་ཕན་གྱི་མ་རེད། དེ་ཡིན་དུས་འདི་དེ་ད་འདི་satellite image རེད། ཁྱེད་རང་ཚོ་ཧ་གོ་གི་རེད་བ། གནམ་ནས་པར་རྒྱབ་བཞག་རྒྱུ་རེད། ལག་པས་བྲིས་བཞག་རྒྱུ་དེ་འདྲ་གང་ཡང་མ་རེད། གང་ལྟར་གནམ་ནས་མར་འདུག་བྱས་ནས་བོད་ལབ་ཡ་དེ་ལ་མར་ལྟ་ཡོང་དུས་ངས་ནམ་རྒྱུན་ལབ་ཀྱི་ཡོད། བོད་ལ་ཡ། ས་མཚམས་ཀྱི་རི་མོ་བྲིས་དགོས་ཡ་ཞེ་དྲག་གལ་མི་འདུག་བ། འདི་ཁོ་རང་ཁོ་རང་རང་བཞིན་གྱིས་བོད་ཀྱི་ས་ཆའི་ཆགས་སྟངས་ཁོ་རང་གི་ཐོག་ནས་ཨ་ནི་ཧ་གོ་ཡོང་གི་འདུག Tibetan Plateau ལ་བོད་ཀྱི་མཐོ་སྒང་ལབ་ཡ་ཞིག་ཡོད་རེད་བ། Plateau འཛམ་བུ་གླིང་ནང་ལོགས་ལ་ཁ་ཤས་ཤིག་ཡོད་རེད། ཡིན་ནའི་མཐོ་ཤོས་དེ་འཛམ་བུ་གླིང་ནང་ལ་Plateau མཐོ་ཤོས་དེ་Tibetan Plateau དེ་ཆགས་ཀྱི་ཡོད་རེད། ད་འདི་ལབ་དུས་དེ་ནས་མར་ལུང་པ་མང་པོ་ཞིག་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་ནས་མར་ཨབ་གྷ་ནི་སི་ཐན་ནས་ཧི་མ་ལ་ཡ་ཟེར་ཚོ་ཨབ་གྷ་ནི་སི་ཐན་ནས་མར་ཡོང་གི་ཡོད་རེད་བ། འགོ་ཚུགས་ས་འདུག་བྱས་ནས། འདུག་བྱས་ནས་རེད། ཨབ་གྷ་ནི་སི་ཐན་ནས་བྱས་ནས་ཨ་ནི་རྒྱ་གར་ནས་བྱས་ནས་འབྲུག་ནེ་པཱལ་འབྲུག་བྱས་འདུག་བྱས་ནས་ཡོང་གི་ཡོད་རེད་བ། འདུག་བྱས་དུས་བོད་ཀྱི་ས་ཆ་ཁོ་རང་ས་ཆ་འདི་ཨེ་ཤེ་ཡ་གི་དཀྱིལ་དེར་ཆགས་བསྡད་ཡོད། ཨེ་ཤེ་ཡ་གི་དཀྱིལ་ད་ག་རང་ཆགས་དུས་ཙམ་པ་ལ་ས་ཆའི་ཆགས་བབ་ཀྱི་ཐོག་ནས་འདི་geostrategic importance ལབ་ཨིན་ཇི་ནང་ལ་ཡིན་ན་ས་ཆའི་ཆགས་བབ་ཀྱི་ཐོག་ནས་བོད་འདི་གལ་ཆེན་པོ་ཞེ་པོ་ཆགས་ཡོད་མོད། ཁ་སང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་ས་མཚམས་ཆགས་བསྡད་ཀྱི་ཡོད་རེད་བ། འདི་གནས་སྟངས་རེད། ཨ་ནི་ད་ལྟ་འདིའི་འོག་དེ་ངས་འགྲེལ་བཤད་རྒྱག་ཡ་ནང་ལ་ཡོད། ད་ལྟ་འདི་Indian Plate འདི་འདི་སྔས་མ་ས་ཆ་ཁ་ཁ་རེད། འདི་ཡོད་རེད་བ། འདི་བེད་འདི་བར་ལ་མཚོ་ཡོད་རེད། བོད་དང་ གར་གྱི་ས་ཆ་པ་ར་ཞིག་འདུག་ཨ། སྔོན་མ་ལོ་ས་ཡ་50་གི་སྔོན་ལ་འཚོ་ཡོད། ད་ལོ་ས་ཡ་50་གི་སྔོན་ལ་50་million years ago ར། ལོ་ས་ཡ་གི་50་གི་རྗེས་ལ་ཨ་ནི་རྒྱ་གར་གྱི་ས་འདི་ལ་གོན་ཌ་ཝ་ན་ཟེར་ལབ་ཀྱི་འདུག་ཨ། Asian འདི Indian plate ལབ་ཀྱི་རེད། འདི་ཡུ་རེ་ཤི་ཡན་པི་ལེཊ་གི། འདི་པི་ལེཊ་འདི་ལ་ཡུ་རེ་ཤི་ཡན་པི་ལེཊ་རེད། དེ་ཡོ་རོབ་ཡོད་རེད། དེ་ཨེ་ཤི་ཡ་ཡོད་རེད་བ། འདི་པི་ལེཊ་འདི་ལ་ཡུ་རེ་ཤི་ཡན་པི་ལེཊ་ལབ་ཀྱི་རེད། ད་རྒྱ་གར་གྱི་ས་ཆ་འདི་བོད་ཀྱི་ས་འོག་ལ་མར་འཛུལ་ནས་ཨ་ནི་བོད་ཀྱི་ས་དེ་ཡར་བཀྱག་ཡོང་རེད་ཟེར་ལབ་ཀྱི་ཡོད་རེད་བ། Tibetan Plateau ཆགས་སྟངས་དེ་ལོ་ས་ཡ་50་གི་སྔོན་ལ་ཆགས་པ་རེད་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་ཡིན་ནའི་ཊེག་ཊོ་ནིག་ཤིཕ་ཊི་འགྲོ་བསྡད་ཀྱི་འདུག་བ། ཁྱེད་ཉིན་མོ་དགོང་དག་ས་ཡོམ་བརྒྱབ་པ་ཧ་གོ་སོང་ངས། ཁོང་ཚོ་ཁ་ཤས་ད་གཉིད་ཚོགས་ཁོ་ར་བརྒྱབ་བྱས་ཧ་གོ་གི་མ་རེད་དེ། ཐའེ་ཝན་དེ་བ་ལ་ས་ཡོམ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་བྱས་ཁ་ཤས་པ་ལང་སྒང་ནས་མར་གཡུག་བཞག་པའི་སྐད་ཆ་དེ་འདྲ་ཡོད་རེད། མི་གཉིད་ཚོགས་ཞེ་པོ་རྒྱག་མཁན་ཚོ་ད་དུང་མེད་མཁན་པ་ལང་སྒང་ལ་ཟག་ནས་གཉིད་ཁུག་བསྡད་ཀྱི་ཟ་གོ་ས་ཡོམ་རྒྱག་པ་ཧ་མ་གོ་བྱས། དེ་འདྲའི་ཡོང་དང་ཁ་ནུབ་དགོང་དག་ད་དགོང་དག་གཉིས་རེད་ཅིག་དགོང་དག་ང་དེབ་ཅིག་ཀློག་བསྡད་ཡོད། ངའི་ཉལ་ས་དེ་ལ་ཀོ་ཏོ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 ་ལབ་སོང་ཨ། དེ་བྱེད་དུས་ཙམ་པ་ད་འདོད་ཀྱི་ཧི་མ་ལ་ཡའི་རི་རྒྱུད་གང་ཚང་སེ་སི་མིག་ཛོན་རེད། ས་ཡོམ་རྒྱབ་ས་གི་ས་ཆ་རེད། ད་ཕོལ་ཊི་ལའིན་དེ་འདྲ་བརྩི་དགོས་ན་མང་པོ་བརྩི་ཡ་འདུག་ཨ། ཕོལ་ཊི་ལའིན་ནང་ས་ཡོམ་ཆེ་བ་ཆེ་བ་དེ་ག་བ། ད་ལྟ་ཉེ་ཆར་ས་ཡོམ་ཆེ་ཤོས་དེ་ག་བ་བརྒྱབ་སོང་། ག་བ་ལ། ལྡི་ལི་ལ། ཆི་ལི་ལ། ཉེ་ཆར་ཟླ་བ་གཅིག་གི་འགྲོ་གོ་མར་ད་ས་ཡོམ་ཆེ་ཤོས་དེ་ག་བ་བརྒྱབ་སོང་། 9.1 on the Richter scale. ག་བ་བརྒྱབ་སོང་། ཨུ་རུ་སུ་ལ་བརྒྱབ་སོང་ཨ། ཨུ་རུ་སུ་ལ། ཉེ་ཆར། ཁ་སང་ཉེ་ཆར་ཨུ་རུ་སུ་ལ་ཡ་ས་ཡོམ་བརྒྱབ་བྱས་ཨུ་རུ་སུ་ཤར་ངོས་ལ་ས་ཡོམ་བརྒྱབ་ནས། 9.1་བརྒྱབ་པ་རེད་བ། འདི་འཛམ་བུ་གླིང་ནང་ལོགས་ལ་ས་ཡོམ་ཆེ་ཤོས་གསུམ་པ་ཡིན་ན་བཞི་པ་ཡིན་གྱི་ཆགས་བསྡད་ཀྱི་ཡོད་རེད། ས་ཡོམ་ད་རིག་ཊར་སི་ཀེལ་སྒང་རྩིས་རྒྱག་དུས་བོད་ལ་7.2་ལབ། རྒྱ་མིས་6.8་ལབ་བསྡད་ཀྱི་འདུག་ཁོང་ཚོ་ལྕགས་པོ་བར་རྐང་བཙུགས་ནས་ཁ་སང་7་འདི་བརྒལ་ན་ཨ་ནི་དབུས་གཞུང་གིས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད་བ། ཨ་མི་རི་ཀའི་གི་7.2་ལབ་ཀྱི་ཡོད་རེད། རྒྱ་ནག་གི་6.8་མ་གཏོགས་ལབ་ཀྱི་མི་འདུག་བ། བོད་ལ་ཡ་དིང་རི་ཁུལ་དང་ལྟེང་རྒྱས་ཁུལ་དང་དིང་རི་ཁུལ་ལ། ད་ལོ་ཕྱི་ཟླ་དང་པོ་རེད་ཅིག་རེད། ཟླ་ཉིན་ཕྱི་ཟླ་12་རེད། ད་ལོ་ཕྱི་ཟླ་དང་པོ་རེད་ཅིག་ས་ཡོམ་བརྒྱབ་སོང་ཨ། ད་འདི་ནང་བཞིན་ཨབ་གྷ་ནི་སི་ཐན་ལ་ས་ཡོམ་རྒྱག་གི་ཡོད་རེད། བལ་ཡུལ་ལ་ས་ཡོམ་རྒྱག་གི་ཡོད་རེད། འབར་མ་ལ་ས་ཡོམ་རྒྱག་གི་ཡོད་རེད། དེ་བྱེད་དུས་ཙམ་པ་འདི་ས་ཆ་ཚང་མ་ལོ་ས་ཡོམ་རྒྱག་ས་གི་ས་ཆ་རེད། རེད་བ། ག་རེ་ཟེར་ན་ད་ལྟའི་གི་ཊེག་ཊོ་ནིག་ཤིཕ་ཊི་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ཚན་རིག་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཧི་མ་ལ་ཡ་དེ་ད་དུང་ལོ་གཅིག་ནང་ལ་མི་ལི་མི་ཊར་10། མི་ལི་མི་ཊར་10་ལབ་ན། ང་ཚོའི་ཐུག་པ་གཏོང་ཡས་འདུག་བ། ཐུག་པ་ནུ་ཌལ། འདི་གི་ཐུག་ལོས་དང་གཅིག་པ་གཅིག་ད་དུང་ཧི་མ་ལ་ཡ་ཡར་ཆེ་རུ་འགྲོ་གི་ཡོད་ལབ་བ། མཐོ་རུ་འགྲོ་གི་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ལྟ་འདི་སྤྱི་ཡོངས་ཀྱི་Geostrategic importance of Tibet། བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་ཁོ་རང་བཞིན་གྱི་གནས་བབ་ཅིག་ད་འདིའི་སྒང་ལ་ཡ་ཨ་ནི་བོད་ཀྱི་ནང་ལོགས་ལ་ཡ་རང་བྱུང་གི་ཐོན་ཁུངས་འདྲ་བོ་ཚོ་ད་ལྟ་natural resources ཚོ་བཤད་པ་ཡིན་ན་ད་མང་པོ་ཞེ་པོ་ཅིག་ཡོད་རེད། བོད་ས་ཆ་དཔེ་རྒྱ་ཆེན་པོ་རེད་བ། འོ་འདུག་སེ་རེད། ད་ང་རང་ཚོ་བོད་པ་རང་གིས་ང་ཚོ་དེ་ང་ཚོ་ཞོགས་ཀས་རྟག་པར་རེ་ཞལ་འདོན་སྐྱོར་གྱི་ཡོད་རེད་པ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཞེས་ནས་ཚིགས་བཅད་དང་པོ་ཁོ་རང་འདུག་སྐྱོར་གྱི་ཡོད་པ། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་དུས་ཙམ་པ་ལ། ང་རང་ཚོ་བོད་པས་ཀྱི་བོད་ཀྱི་ས་ཆ་སྒང་ལ་འགྲེལ་བཤད་རྒྱག་སྟངས་དེ་རེད་བ། ག་རེ་ལབ་དགོས་རེད་ཟེར་ན། བོད་ཀྱི་ས་ཆ་འདི་ཞིང་ཁམས་ནང་བཞིན་བྱས་ནས་heavenly abode ནང་བཞིན་བྱས། འདི་གངས་རི་གི་ར་བ་གིས་བསྐོར་བཞག་པ་རེད། Surrounded by snow mountain ranges. ད་འདི་ལབ་དུས་ཙམ་པ་ལ། དཔེར་ན་འདིའི་ས་བཀྲ་འདྲ་བོ་ཕྱིན་པ་ཡིན་ན་འདིའི་satellite image རེད། དེ་ག་རང་ནས་བལྟ་བ་ཡིན་ན་ཀན་ཡ་ཀུ་མ་རི་རྒྱ་གར་གྱི་ལྷོ་ཕྱོགས་ངོས་ནས་ཡར། ཡང་མིན་ན་ཤྲི་ལང་ཀ་ངོས་ནས་ཡར་བལྟ་བ་ཡིན་ན། བོད་ཀྱི་ས་མཐོ་ལོས་ཁོ་རང་ག་ཚོད་མཐོ་པོ་འདུག་འདུག་བ། མཐོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ། ཨ་ནི་བོད་ཀྱི་ས་དེ་ག་འདྲས་བྱས་ནས་གངས་རི་གི་ར་བས་བསྐོར་བཞག་ཡོད་རེད་ལབ་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་དེ་འོག་ལ་ཡ་ཧི་མ་ལ་ཡ། ད་རི་བོ་མཐོ་ཤོས་དེ་འཛམ་བུ་གླིང་གི་རི་མཐོ་ཤོས་དེ་ཇོ་མོ་གླང་མ་དེ་བལ་ཡུལ་དང་རྒྱ་གར་བོད་ཀྱི་བར་ལ་ཡོད་རེད་བ། Mount Everest། དེ་ཡིན་ཙང་ཧི་མ་ལ་ཡན་རེན་ཇི་བྱས། ད་དེ་ནས་མར་བྱས་པ་ཡིན་ན་ནུབ་ངོས་ལ་བྱས་པ་ཡིན་ན་ཀ་ར་ཀོ་རམ། རི་མཐོ་པོ་ཞེ་པོ་ཡོད་རེད་བ། དེ་ནས་ཡང་བྱང་ངོས་ལ་བྱས་པ་ཡིན་ན་ཀུན་ལུན་ཡོད་རེད། ད་དེ་ནས་མར་གཉན་ཆེན་ཐང་ལྷ་ཟེར་ཡ་འདུག་དེ་ནས་མར་རི། དཔེར་ན་ཆུ་བཞི་སྒང་དྲུག་ཟེར་ཡ་དེ་འདྲ་མང་པོ་ཞིག་ལབ་ཡ་འདུག་བ། དེ་ཡིན་དུས་ང་ཚོ་བོད་ལ་ཡ་རི་དང་ལུང་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་བོད་འདི་གང་ཚང་གངས་རི་གི་ར་བ་བསྐོར་བཞག་ཡོད། འདི་བྱེད་དུས་ང་རང་ཚོ་བོད་པ་ཚོས་བོད་འདི་ལ་ཡ་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནས་ལབ་ཡ་དང་། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་པ་དང་འདི་ཚོ་ནང་ལ་ང་ཚོ་བོད་པ་ཚོ་ལ་ག་རེ་གསུང་གི་འདུག་གངས་ཅན་པ་ཞེས་གསུང་གི་འདུག་བོད་པ་ཚོ་ལ་ཡ། འོ་འདུག་བྱས་ནས། འདུག་བྱས་ནས་ད་ང་རང་ཚོ་བོད་པས་ཀྱི་བོད་ཀྱི་ས་ཆ་སྐོར་ལ་འགྲེལ་བཤད་རྒྱབ་སྟངས་དེ་ དེ་འདྲའི་འདྲ་པོ་ཞིག་བྱས། དེ་ནས་དཔེར་ན་ད་ཕྱི་རྒྱལ་མི་ཚོས་སྔས་མ་ཡེ་ཤུའི་ཆོས་སྤེལ་མཁན་དེ་འདྲ་བོད་ནང་མང་པོ་སླེབས་ཡོད། མང་པོ་ཟེར་ན་ད་གྲངས་ཀ་བརྩི་ཐུབ་ཡས་དེ་འདྲ་རེད། དུས་རབས་16་གི་རྗེས་ནས་བྱས་ནས་17་གྱི་འགོ་དེ་བ་ནས་བྱས་ནས་ཨ་ནི་པོར་ཊུ་གིས་ཀྱི་མི་དེ་འདྲ་དང་པོ་སླེབས་མཁན་དེ་བོད་ནང་ལ་སླེབས་མཁན་དེ་ཨན་ཐོ་ནི་ཡོ་དེ་ཨན་དྲ་དེ་ལབ་མཁན་ཅིག་ཡོད་རེད། ཁོང་ཚོ་ད་ལྟ་དར་ཆུ་ལ་བརྒལ་བྱས་ཨ་ནི་གུ་གེ་ལ་ཡར་ཕྱིན། བོད་ནང་ལོགས་ལ་ཡེ་ཤུ་གི་ལྷ་ཁང་དང་པོ་རྒྱག་མཁན་གྲངས་ཀ་གཅིག་རེད། ཨ་ནི་གཞན་པ་གཅིག་ད་ལྟ་འདི་གོ་བ་ནས་ཕྱིན་པ་རེད། གཞན་པ་འདི་ཚོ་པོར་ཊུ་གིས་དེ་ཚོ་ཕ་ནས་ཀོ་ཆིན་ནས་ཕྱིན་བྱས་ཀལ་ཀ་ཏ་ནས་བརྒྱུད་ནས་ད་སྔས་མ་བེང་གཱལ་ལ་ཀུཆ་བི་ཧར་ལབ་དགོས་རེད། དེ་ནས་འབྲུག་ནས་ཡར་ཕྱིན་བྱས་ཨ་ནི་སྡེ་པ་གཙང་པའི་སྐབས་ལ་བོད་ནང་ལོགས་སླེབས་བྱས་ཡང་ཡེ་ཤུ་ལྷ་ཁང་དེ་འདྲ་བརྒྱབ་པའི་སྐད་ཆ་དེ་འདྲ་ཡོད་རེད། ད་དོན་དག་ག་རེ་ལབ་དགོས་རེད་ཟེར་ན། ནུབ་ཕྱོགས་མི་གིས་བོད་ཟེར་ས་ཆ་འདི། Tibet was considered the last frontier where Christianity could not spread. ཡེ་ཤུ་གི་ཆོས་མ་དར་ས་འཛམ་བུ་གླིང་འདི་ནང་ས་ཆ་གཅིག་མ་གཏོགས་ཡོད་མ་རེད། དེ་བོད་རེད་ཟེར་ལབ་ནས། ཡེ་ཤུ་ཆོས་པ་དེ་ཚོ་གིས་དེ་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཡེ་ཤུ་གི་ཆོས་འཛམ་བུ་གླིང་ལ་སྤེལ་དགོས་ཀྱི་ཡོད་དུས་ཨ་ནི་ཡེ་ཤུ་ཆོས་པ་དེ་མང་པོ་ཞེ་པོ་ཅིག་བོད་ནང་སླེབས་བསྡད་པ་རེད་བ། དེ་བྱེད་དུས་ཇེ་སུ་ཝེཊ་དང་ཀ་པུ་ཆིན་ཟེར་ཡ་དེ་ཚོ་མང་པོ་ཅིག་སླེབས་ཡོད། ད་དེའི་ནང་ལོགས་ནས་རྒྱ་ནག་ལ་ཡ་ཡེ་ཤུ་ཆོས་སྤེལ་མཁན་ཞིག་ད་ཁོའི་མིང་དེ་ང་རྗེས་ལ་མིང་དེ་ང་ཚོ་ཅིག་རྩད་གཅོད་བྱེད་དགོས། ཁོ་རང་མིང་དེ་ང་བརྗེད་འགྲོ་གི་འདུག་ཁོ་རང་པཱ་ལགས་ཅིག་ཡོད་རེད། དེ་ཨ་མདོ་དང་རྒྱ་ནག་གི་ས་མཚམས་ལ་ཨ་ནི་ཡེ་ཤུ་ཆོས་སྤེལ་མཁན་དེ་འདྲ་རེད། ཁོ་རང་བུ་དེ་གས་ཕ་གིར་བོད་ལ་སྐྱེས་རྒྱུ་རེད། ད་ཕྱི་རྒྱལ་ཕྲུ་གུ་བོད་ལ་སྐྱེས་རྒྱུ་གྲས་ནང་དང་པོ་གྲས་ཡིན་གྱི་རེད། ཁོ་ལ་བོད་པའི་མིང་ཅིག་བཏགས་བཞག་ཡོད། ཁོ་རང་སྐྱེ་དམན་དེ་ལ་བོད་པའི་མིང་ཅིག་བཏགས་བཞག་ཡོད་རེད། སྔས་མ་1951་ལོ་ལ་ཨ་ནི་སྐུ་ངོ་རྒྱ་ལོ་ཐོན་སྐུ་ངོ་རྒྱ་ལོ་ཐོན་ལོ་མ་རེད། སྟག་འཚེར་རིན་པོ་ཆེ་ཨ་མི་རི་ཀ་ལ་ཐེངས་དང་པོ་ཕེབས་པའི་སྐབས་དེ། ཨ་ནི་ཨ་མི་རི་ཀའི་མི་གཅིག་གནམ་གྲུ་ཐང་ག་ལ་ཡ་ཕེབས་བསུ་ཞུ་ག་བཅར་བྱས། རིན་པོ་ཆེ་ཁྱོད་བདེ་མོ་ཡིན་ན་ཟེར་ལབ་གནང་མཁན་དེ་ཨ་མི་རི་ཀའི་མི་གཅིག་རེད། བོད་སྐད་རྒྱག་རེད། འོ་འདི་གི་པཱ་ལགས་དེ་ཁོ་རང་2006་ལ་ཡ་ད་རྒྱ་ནག་ལ་ཡེ་ཤུ་ཆོས་སྤེལ་བའི་སྐབས་དེ་ཁོས་བོད་ནང་ལོགས་ལ་ཡེ་ཤུ་ཆོས་སྤེལ་མཁན་ག་ཚོད་ག་ཚོད་བྱུང་ཡོད་མེད་སུ་སུ་སླེབས་ཡོད་མེད་སྐོར་ལོ་རྒྱུས་ཅིག་བྲིས་ཡོད་རེད། དེ་དང་མཉམ་དུ་ཨ་ནི་ལེ་ཚན་གཅིག་གི་མིང་སྒང་ལ་ཨ་ནི་ལེའུ་འདི་གི་མིང་སྒང་ལ་Roof of the World ལབ་བྲིས་འདུག་བ་ཁོ་རང་གིས། དེ་ལབ་དུས་ཙམ་པ་གཅིག་བྱས་ན་ད་བོད་ལ་ཡ་Roof of the World ལབ་ནས་ད་འཛམ་བུ་གླིང་གི་ག་ལབ་དགོས་རེད། ཡང་ཐོག་ལབ་དགོས་རེད། དེ་འདྲའི་འདྲ་བོ་ཅིག་མིང་བཏགས་ཡ་དེ་གཅིག་བྱས་ན་དེ་ནས་འགོ་ཚུགས་ཡོད་ཀྱི་རེད། གཅིག་བྱས་ན་དེ་སྔོན་ནས་གསུང་མཁན་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་ནའི་ནུབ་ཕྱོགས་མིས་Roof of the World ལབ་དགོས་ཡ་རྒྱུ་མཚན་ག་རེ་རེད། ས་བཀྲ་ཁོ་རང་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ས་མཐོ་ལོས་མཐོ་ཤོས་མཐོ་ཤོས་དེ་གའི་དེ་ད་ད་ལྟ་འོ་དེ་Home to Mount Everest ལབ་དེ་མི་ཊར་8848་དང་ཕིཊ་ནང་བརྩིས་པ་ཡིན་ན་ཕིཊ་29900་དང་29་འདུག་བ། ད་དེ་མཐོ་ཤོས་རེད་བ། ད་ཨེ་ཝ་རེཇ་སྤྱི་སྙོམས་བྱས་པ་ཡིན་ན་བོད་ཀྱི་ས་ཆ་གང་ཚང་ཅིག་འདུག་བཞིན་བལྟས་བྱས་འདི་སྙོམས་པ་ཡིན་ན་ཨ་ནི་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན་མི་ཊར་4880་ཐམ་པ། ཕིཊ་16000་དང་ཨ་ནི་10་ཐམ་པ་ཆགས་ཀྱི་འདུག་ཨ། བྱས་ཙང་ངས་ཇ་པན་དུ་བ་འགྲོ་དུས་དང་ཨོ་སི་ཀྲོ་ང་དེ་ག་ཟེར་ནིའུ་ཛི་ལན་དང་དུ་བ་འགྲོ་དུས་ངས་ཁོང་ཚོ་སྐད་ཆ་དྲིས། ཁྱེད་རང་ཚོའི་ལུང་པའི་གི་རི་མཐོ་ཤོས་ག་གི་རེད། ཇ་པན་རི་མཐོ་ཤོས་ག་གི་རེད། མའུནཊ་ཧྥུ་ཇི་རེད་བ། ཨ་ནི་ནིའུ་ཛི་ལན་ལ་མའུནཊ་ཀུག་ཟེར་ཡ་ཅིག་ཡོད་རེད། མའུནཊ་ཀུག་ད་དེ་ཚོ་གྲངས་ཀ་དེ་མཐོ་ལོས་གཅིག་པ་འདྲ་བོ་རེད། མི་ཊར་བརྩིས་ན་3700 3800། ད་བོད་ཀྱི་ཨེ་ཝ་རེཇ་ག་ཚོད་རེད་འདུག 4800་རེད་འདུག་བ། སྤྱི་སྙོམས་བྱས་པ་ཡིན་ན། ངས་ཁོང་ཚོ་ལ་ཁྱེད་རང་ཚོ་ཇ་པན་གྱི་རི་མཐོ་ཤོས་ཅིག་ཡོད་རེད་བ། འདི་ང་ཚོའི་གི་འདི་དམའ་ཤོས་ཆགས་ཀྱི་ཡོད་རེད། བེས་ཀེམ་ནང་བཞིན་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད། ཁྱེད་རང་ཚོ་གི་རི་མཐོ་ཤོས་ནས་ད་ང་ཚོའི་བོད་ལ་སླེབས་ན་གཞི་ནས་ཡར་འཛེག་ཡ་འགོ་ཚུགས་ཀྱི་རེད། འདུག་བཞིན་ལབ་དུས་ཀྱི་ད་བོད་འདི་མཐོ་པོ་ག་ག་ཞིག་མེད་དེ་ཨེ་ལི་ཝེ་ཤན་ལབ་ཀྱི་འདུག་ཨལ་ཊི་ཊུཌ་ལབ་ཀྱི་འདུག་དེའི་གི་གཞི་བཞག་ནས་ཨ་ནི་Roof of the World ལབ་དགོས་ཡ་གི་རྒྱུ་མཚན་དེ་འདུག་བཞིན་ཆགས། ད་དེང་སང་ནཱ་ས་གི་ད་ལྟ་ཨ་མི་རི་ཀའི་འདིར་བ་སྒྲིག་འཛུགས་འདི་གིས་བོད་འདི་འཛམ་བུ་གླིང་ནང་ལ་མཐོ་སྒང་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་བོད་འདི་ད་མཐོ་ཤོས་དེ་རེད་ཟེར་ཡ་གི་བཤད་ཡ་དང་མའུནཊ་ཨེ་ཝ་རེསཊ་ཡོད་ས། ཨ་ནི་བོད་ཀྱི་ས་ཆ་རྒྱ་ཆེ་ཆུང་ག་ག་ཞིག་ཡོད་རེད་ཟེར་ལབ་ན། ངས་འདི་ལབ་བསྡད་ཀྱི་ཡོད། སྔས་མ་ལོ་མང་པོ་ཅིག་སྔོན་ལ་ཡང་ང་པ་ཀི་སི་ཐན་ནི་ཚགས་པར་རྒྱག་མཁན་ཅིག་ཐུག་བྱས། ཁོས་ང་ལ་སྐད་ཆ་དྲིས་ནས་བོད་ཆེ་ཡ་རེད་འབྲུག་ཆེ་ཡ་རེད་ཟེར་གི་འདུག་ད་བོད་དང་འབྲུག་གཉིས་བསྡུར་དགོས་བྱུང་ན། ད་ཅི་བོད་གཅིག་ལ་ཡ་འབྲུག་50་ཟེར་ནས་དགོས་ཀྱི་རེད་བ། ད་50 100་ཟེར་ནས་དགོས་ཀྱི་ཡོད། ད་ངས་ད་ཚད་འཇལ་རག་མ་སོང་། དེ་ཙམ་པ་འབྲུག་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། བོད་ས་ཆ་དཔེ་རྒྱ་ཆེན་པོ་རེད་བ། དེ་ཡིན་ཙམ་པ་ཀི་ལོ་མི་ཊར་གྲུ་བཞི་མ་ནང་ལ་ས་ཆ་རྒྱ་ཆེ་ཆུང་ལ་ཡ་དེ་ག་ནས་ལྟ་གི་ཡོད་རེད་ཟེར་ན་སི་ཀོ་ཡར་ཀི་ལོ་མི་ཊར་ནས་ལྟ་གི་ཡོད་རེད། ས་ཆ་རྒྱ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན། བོད་ག་ཅི་དེ་ས་ཡ་གཉིས་དེ་ཕྱེད་ཀ་ཆགས་ཀྱི་ཡོད། 2.5 million square kilometer། དེ་ལབ་དུས། རྒྱ་ནག་གི་one fourth ཆགས་ཀྱི་འདུག་ལབ་ཀྱི་ཡོད་རེད། བརྒྱ་ཆ་25། ཨ་ནི་རྒྱ་ནག་ག་ཚོད་རེད། ཨང་རྩིས་བྱས་པ་ཡིན་ན་2.5 million དེ་25% ཆགས་ཀྱི་ཡོད་ན། རྒྱ་ནག་གི་ས་ཆ་རྒྱ་ཆེ་ཆུང་ག་ཚོད་རེད། དངོས་གནས་བྱས་ན་10 million ཆགས་དགོས་རེད་འདུག་ཨ། ཡིན་ནའི་9.7 million square kilometers རེད་རྒྱ་ནག་གི་ཁྱོན་ཡོངས། ད་འདིའི་ནང་ལོགས་ནས་2.5 million དེ་བོད་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་རྒྱ་ནག་གི་ས་ཆ་ཁྱོན་གྱི་བརྒྱ་ཆ་25དེ་བོད་ཆགས་ཀྱི་ཡོད་རེད། ད་འདི་ཆེ་ཆུང་དེ་ཧ་གོ་བ་ཡིན་ན་མི་ལ་འགྲེལ་བཤད་རྒྱག་ཡ་ཁྱད་པར་ཡོད་རེད་བ། འདི་ཕལ་ཆེར་ད་གིན་འདི་ག་རེ། Roof of the World བྱས། ད་གཅིག་འདི་བོད་ལ་ཡང་སྣེ་གསུམ་པ་ལབ་ཀྱི་འདུག་བ། Third Pole ལ་ནི། སྣེ་གཞན་པ་གཉིས་འདི་ག་རེ། North དང་South Pole རེད་བ། Arctic དང་Antarctic། ད་བོད་ལ་སྣེ་གསུམ་པ་ཟེར་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་ན། བོད་ལ་འཁྱགས་རོམ་མང་པོ་ཞེ་པོ་ཅིག་ཡོད་རེད། Glaciers ལབ་ཀྱི་འདུག་ཨ། འཁྱགས་རོམ་འདི་གའི་དེ་མར་བཞུར་ཡོང་དུས་ཨ་ནི་རྒྱུག་ཆུ་ནང་ལོགས་ལ་མར་རྒྱུག་ཨ་ནི་ཨེ་ཤེ་ཡ་ནང་ལོགས་ལ་རྒྱུག་ཆུ་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་བོད་ལ་འཁྱགས་རོམ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་འདི་ལ་ཡང་སྣེ་གསུམ་པ་ཞེས་ལབ་ཀྱི་ཡོད། ད་འཁྱགས་རོམ་གྱི་གྲངས་ཀ་དང་དེ་ཚོ་བརྩིས་ནས་བཤད་པ་རེད་བ་ཞིག་ན། ད་ལྟ་འདི་ངས་ད་གིན་ཁྱེད་རང་ཚོས་བཤད་ཚར་བ་དེ་གཅིག་པ་རེད། བོད་ཀྱི་ས་ཆ་ལབ་ཡ་དེ་བོད་ཀྱི་ས་ཆ་འདི་སྒང་ལ་ཨ་ནི་ག་དུས་ཆགས་པ་རེད། ད་ལྟ་Asian Plate དེ་འདི་ག་དུས་ཆགས་པ་རེད་ལབ་ཡ་འདི་དང་། ལོ་ས་ཡ་50སྔོན་ལ་ཆགས་པ་དང་། མི་ལི་མི་ཊར་10ད་ལྟ་མཐོ་རུ་འགྲོ་གི་ཡོད་པ་དང་། ཨ་ནི་བོད་ཀྱི་ས་ཆ་འདི་སྒང་ལ་མི་དང་པོ་ཆགས་ཡ་དེ་དེང་སང་ཚན་རིག་པ་གིས་བཤད་ཡ་དེ་ལོ་ཁྲི་གསུམ་གྱི་སྔོན་ལ་མིའི་སྲིད་པ་ཆགས་ཤག་ཟེར་ལབ་ཀྱི་ཡོད་རེད་བ། ད་ཡིན་ན་འདི་ཞེ་པོ་ཞེ་པོ་ཅིག་བརྒྱ་ཆ་100་བདེན་པ་བརྩི་དགོས་ཡ་ཡོད་མ་རེད། ཁ་སང་ཁོ་ཚོ་ཅ་ལག་བསྔོགས་ནས་ཅ་ལག་རྙིང་ཤོས་འདི་ལོ་ཁྲི་གསུམ་འགྲོ་སྐྱོར་ཅིག་རྙེད་པ་རེད་བ། དེ་བཞིན་ནི་བོད་ནང་ལོགས་ཁྲི་གསུམ་དེ་འདི་ལས་ཅ་ལག་རྙིང་ང་ཅིག་རྙེད་པ་ཡིན་ན་ད་ལྟའི་བོད་ནང་ལ་ཡ་ས་ཆ་འདི་ནས་སྔོན་ལ་མི་བསྡད་མྱོང་ཤག་ཟེར་སྐད་ཆ་དེ་ཡོང་གི་རེད་བ། ད་ད་ལྟའི་ཚན་རིག་པ་ཤེས་པ་དེ་གནས་ཚུལ་འདི་རེད། ད་འདིའི་འོག་དེ་ལ་གང་ལྟར་Arctic དང་Antarctic North Pole དང་South Pole ཕར་ཕུད་པའི་གི་བོད་ནང་ལོགས་ལ་ཡ་ཨ་ནི་འཁྱགས་རོམ་མང་ཤོས་བྱས། འཁྱགས་རོམ་གྱི་གྲངས་ཀ་འདྲ་བོ་ཞིག་བརྩིས་པ་འདྲ་བོ་བྱས་ན་46000སྐད་ཅིག་ཡོད། ད་ཆེ་ཆུང་འདྲ་མི་འདྲ་ཡོང་གི་རེད་བ། Glacier གི་ཆེ་ཆུང་འདྲ་མི་འདྲ་ཡོང་གི་རེད། 40,000། ཡིན་ནའི་ས་ཆ་ག་ཚོད་འཁྱགས་རོམ་དེ་གི་ས་ཆ་ག་ཚོད་ཞིག་བཀབ་བཞག་ཡོད་རེད་ལབ་པ་ཡིན་ན། ཨ་ནི་cubic kilometer ལབ་ཀྱི་འདུག་བ། འདུག་བྱས་ནས་ཀི་ལོ་མི་ཊར་གྲུ་བཞི་མ་འདི་ཡོད་རྒྱུ་འདི་གི་ཨ་ནི་glacial ice དེ་14,500ཐམ་པ་ཡོད་རེད་ལབ་ཀྱི་བོད་ནང་ལོགས་ལ། འདི་གཅིག་པུ་རེད་ད། འདི་འདི་ཚོ་བཞུར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་མིང་གསར་པ་དེ་རག་ཡོང་གི་འདུག Water Tower of Asia ལབ། ཨེ་ཤེ་ཡ་གི་ཆུ་མཛོད་ཟེར་ད་ནི་ད་ནང་ཅིག་མིན་ཆུ་ཕྲན་གྱི་མཐོ་བ་བཞག་གི་འདུག་དེ་ནང་བཞིན་བྱས་ནས་བོད་དེ་ཆུ་མཛོད་འདྲ་བོ་བརྩི་གི་ཡོད་རེད། འོ་འདུག་སེ་རེད། ད་འདི་གི་གཞན་པ་ཁྱེད་རང་ཚོ་ཏོག་ཙམ་ཆེ་སུ་ཆགས་སོང་ན་ད་ལྟའི་བོད་ཀྱི་ཁོར་ཡུག་སྒང་ལ་ཉམས་ཞིབ་བྱས་ན་ཨ་ནི་ད་ལྟ་དཔེ་མང་པོ་ལབ་ཡ་ཡོད། བོད་ཀྱི་ཁོར་ཡུག་དང་འཛམ་བུ་གླིང་ཁོར་ཡུག་གཞན་པ་འཛམ་བུ་གླིང་ས་ཁུལ་གཞན་པ་ལ་འབྲེལ་བ་ག་རེ་ཆགས་ཀྱི་ཡོད་མེད། ང་ཚོ་འདི་interdependent nations ལབ་དུས་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ལབ་ཡ་ཅིག་ཡོད་རེད་བ། འདི་ག་ཚང་མ་ལོ་ཁོར་ཡུག་རང་ནས་ཁུངས་སྐྱེལ་ཐུབ་ཡ་གི་གནས་སྟངས་ཡོད་རེད། ཨ་ནི་དེ་ནས་འདི་ཆ་བཞག་གི་ཡིན་པ་ཡིན་ན་དཔེར་ན་འཛམ་བུ་གླིང་གི་ནང་ལ་Amazonia ལབ་ན་ད་ད་ལྟ་བྱང་ག་རེ་ཟེར་ད་ལྷོ་ཨ་མི་རི་ཀའི་བྱང་ངོས་ཀྱི་ས་ཆ་དེ་གའི་དེ་Amazonia། Amazonia ལ་ག་རེ་ལབ་ཀྱི་ཡོད་རེད། Lung of the World ལབ་ཀྱི་ཡོད་རེད། Lung of the World། ག་རེ་ཟེར་ན་ཁོ་དབུགས་འཐེན་ཡག་གི་ལས་ཀ་འདི་ཤིང་ནགས་ཆེ་ཤོས་དེ་འཛམ་བུ་གླིང་གི་ཤིང་ནགས་ཆེ་ཤོས་དེ་Amazonia ཆགས་ཀྱི་ཡོད་རེད་བ། ད་བོད་འདི་འཛམ་བུ་གླིང་གི་མགོ་སྐོར་འདུག་ཟིན་པ་ཡིན་ན་Amazonia བསྡད་ཡོད་རེད། བོད་བསྡད་ཡོད་རེད་བ། ཡིན་ནའི་བོད་འདི་Roof of the World ལབ་པ་འདི་གཉིས་བར་ལ་འབྲེལ་བ་ཡོང་སྲིད་ཀྱི་མ་རེད་བསམ་གྱི་རེད་བ། ཡིན་ནའི་ད་ལྟའི་ཚན་རིག་པ་ཚོས་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་ཁོང་ཚོས་ལོ་མང་པོ་གི་ཁོར་ཡུག་གི་ཉམས་ཞིབ་བྱས་ཡོང་དུས་གནམ་གཤིས་འགྱུར་ལྡོག་གི་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་Amazonia ལ་ཆར་པ་མང་པོ་བརྒྱབ་དུས་བོད་ལ་ཡ་གངས་ཉུང་ང་རྒྱག་གི་འདུག་བོད་ལ་གངས་མང་པོ་ག་ཚོད་ཉུང་ང་བརྒྱབ་དུས་ག་ཚོད་མང་ང་བརྒྱབ་དུས་ཙམ་པ་Amazonia ལ་ཆར་པ་ཉུང་ང་རྒྱག་གི་འདུག་བསམ་དེ་འདྲའི་གི་འབྲེལ་བ་བཏགས་ཐུབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་བྱང་ཨ་མི་རི་ཀ་ལ་ཡ་འབྲེལ་བ་བཏགས་ནས་ཡོད་རེད། ཁེ་ན་ཌ་གི་གནམ་གཤིས་དང་བོད་ཀྱི་གནམ་གཤིས་ལ་ཡ་ཁྱད་པར་ག་རེ་འགྲོ་གི་ཡོད་མེད་དང་correlation ག་འདྲ་ཡོད་མེད་ཟེར་ཡ་ཚོ་དེ་ཚོ་དྲན་ག་དེ་ད་ངས་ད་ག་ཁྱེད་རང་ཚོ་ཆུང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 ་བསྟན་བྱས་གཞུག་མ་མི་ཚོ་ལ་འགྲེལ་བཤད་རྒྱབ་ཡ་ཁྱད་པར་འགྲོ་བསྡད་ཡོང་ན་བསམ་ནས་འདུག་བཞིན་རེད། དེ་ད་གསུམ་པ་འདི་Water Tower of Asia ཟེར་ད་ནི་ཆུ་ཊེང་ཀི་ནང་བཞིན་བརྩི་གི་ཡོད་བོད་དེ། དེ་བརྩི་དགོས་ཡའི་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་ན། ཨ་ནི་ད་བོད་ནས་འགྲོ་མཁན་གྱི་ཆུ་འདི་རྨ་ཆུ་ལབ་ཀྱི་རེད་བ། Yellow River ཨ་མདོ་ནས་མར་བྱས་ནས་རྒྱ་ནག་ནང་ལོགས་ལ་མར་འགྲོ་གི་ཡོད་རེད། ཁྱེད་ཚོ་མྱོང་གི་མི་འདུག་ཨ། ཉིན་གུང་ཁ་ལག་མང་དྲགས་མ་སོང་ཨ། ཉིན་གུང་ཁ་ལག་མང་དྲགས་ན་ཡང་གྲོད་ཁོག་ལས་ཀ་མང་ང་བྱེད། ཀླད་པ་ལས་ཀ་ཞེ་དྲག་བྱེད་ཀྱི་མ་རེད་ཨ། འདུག་བྱས་འདི་དཔེར་ན་འདི་ཧུའང་ཧོ་ལབ་ཡ་དེ་རེད། ཨིན་ཇིའི་ནང་ལ་Yellow River ལབ་ཀྱི་ཡོད་རེད། ཨ་ནི་བོད་སྐད་ནང་ལོགས་ལ་ཡང་ང་ཚོ་རྨ་ཆུ་ཟེར་ནས་འདུག་པས། རྨ་ཆུ་དེ་འདུག་ག་རེ་དེ་མ་རེད། དེ་རྨ་བྱ་ཁ་འབབ་རེད་བ། རྨ་ཆུ་ཟེར་ལབ་ཀྱི་ཡོད། ད་རྨ་ཆུ་དེ་དེ་ནས་བྱས་ནས་རྒྱ་ནག་གི་བྱང་ངོས་ལ་ཡང་ཆུ་དཀོན་པོ་རེད། བོད་ཀྱི་ཆུ་དེ་གིས་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད། ལྷོ་ངོས་ལ་རྒྱ་ནག་གི་ལྷོ་ངོས་ལ་ཨ་ནི་འབྲི་ཆུ་ལབ་ཡ་དེ་རེད། འདི་ཁམས་ངོས་ནས་མར་འདུག་སེ་འགྲོ་ནས་ཡང་རྩེ་ལབ་ཀྱི་འདུག་བ། འདི་མར་བོད་རྒྱ་ནག་ལ་མར་འགྲོ་བ། ཆུ་འདི་གཉིས་གཉིས་ཀྱིས་ཨ་ནི་རྒྱ་ནག་གསོ་གི་ཡོད། ཆུ་འདི་གཉིས་གཉིས་འདི་མེད་ན་རྒྱ་ནག་གི་1.4་billion དུང་ཕྱུར་14་གི་མི་འདི་ག་འདི་འཚོ་ཐུབ་ཡ་ཡོད་མ་རེད། འདིའི་སྒང་ལ་Chinese civilization འདི་རི་བ་ག་རེ་སྒང་ཆགས་རེད། ཧུའང་ཧོ་སྒང་ཆགས་པ་རེད་བ། Yellow River། བྱས་ཙང་རྒྱ་ནག་གི་དཔལ་ཡོན་ཁོ་རང་ཆུ་འདིའི་སྒང་ལ་ཆགས་པ་རེད། དེ་ནང་བཞིན་བྱས་ནས་ཕར་ཕྱོགས་ནུབ་ངོས་བལྟས་ན་Indus དང་Sutlej འདུག་བ། Indus ལ་སེང་གེ་ཁ་འབབ་ལབ་ཀྱི་ཡོད་རེད་བོད་པའི་གི། Sutlej ལ་གླང་ཆེན་ཁ་འབབ་ཞེས་ལབ་ཀྱི་ཡོད་རེད། དེ་གཉིས་གཉིས་འདི་བོད་ནས་མར་ཐོན་རྒྱ་གར་ནང་ཕྱིན་ཨ་ནི་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད་བ། ཨ་ནི་Indus River སྒང་ལ་civilization ག་རེ་ཆགས་པ་རེད། Indus Valley Civilization ཧ་ར་པ་དང་དེ་ཚོ་གི་civilization ཆགས་པ་རེད་བ། བྱས་ཙང་བོད་ནང་ནས་ཆུ་ཡོང་མཁན་གཉིས་སྒང་ལ་ཡང་འཛམ་བུ་གླིང་གི་དཔལ་ཡོན་རྙིང་ཤོས་གཉིས་ཆགས་འདུག་བ། དེ་གཅིག་རེད། ཨ་ནི་དེ་ནས་ཆུ་དེ་ནས་མར་བལྟས་པ་ཡིན་ན་ཆུ་འདི་སུ་ལ་བྱས་ན། འདི་རེད་བ་བྱས་ན་འདི་ལ་Mekong ལབ་ཀྱི་རེད་བ། ང་ཚོ་བོད་པའི་གི་རྫ་ཆུ་ལབ་ཀྱི་རེད། ད་འདི་ལུང་པ་ལྔ་ནང་འགྲོ་གི་ཡོད་རེད། ལ་ཨོས་ལ་འགྲོ་གི་ཡོད་རེད། འབར་མ། ལ་ཨོས། ཝེད་ནམ། ཐའི་ལེན། ཀམ་བོ་ཌི་ཡ། ལྷོ་ཤར་ཨེ་ཤི་ཡའི་ལུང་པ་ལྔ་ནང་ལོགས་ལ་ཡང་རྫ་ཆུ་འདི་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་འབར་མ་པུ་དེ་འབར་མ་ནང་ལོགས་ལ་ཡང་སལ་ཝིན་ཟེར་ཡ་ཞིག་འདུག་བ། སལ་ཝིན་ཟེར་ཡ་དེ་ཨ་ནི་རྒྱལ་མོ་རྔུལ་ཆུ་ཟེར་ད་ནི་ང་ཚོ་བོད་པའི་གི་མིང་དེ་འདི་རེད། རྒྱལ་མོ་རྔུལ་ཆུ་ཟེར་ཡ་འདི་འབར་མ་ནང་འགྲོ་གི་ཡོད་རེད། ད་འདི་བྲ་མ་པུ་ཏྲ་རེད་བ། འདི་དེ་ནས་བོད་ནུབ་ངོས་ནས་ཡོང་དེ་ནས་ཕར་ཤར་ངོས་ལ་འགྲོ། འདི་བར་དུ་སླེབས། འདིའི་རྩེ་གི་ས་ཆ་དེ་ཡིན་ན། འདི་ལ་ཡང་ཨིན་ཇིའི་ནང་ལོགས་The Great Bend ལབ་ཀྱི་རེད། བྲ་མ་པུ་ཏྲ་ཕར་རྒྱ་ནག་ངོས་ལ་ཕར་བོད་ནས་བོད་ཤར་ངོས་ནས་བྱས་ནས་རྒྱ་ནག་ཕར་འགྲོ་ཡ་ཚབ་ལ་ཨ་ནི་The U Bend, The Great Bend ལབ་ཀྱི་རེད། ཁོང་ཚོ་འདུག་བྱས་ནས་མར་བྲ་མ་པུ་ཏྲ་འདུག་བྱས་ནས། ད་ནི་ཁྱོད་ཚོ་འདུག་ཀྲུ་ཀྲིང་ནས་ཡོད་མ་རེད་བ། སློབ་གྲྭ་ཕྲུ་གུ། ཀྲུ་ཀྲིང་ནས་ཡོད་རེད། ཀྲུ་ཀྲིང་མེད་ན་འདི་ཆུ་འདི་ཀྲུ་ཀྲིང་ནས་འཛུལ་ཡོང་གི་རེད། རྒྱ་གར་ནང་འཛུལ་དུས་ཙམ་པ་ལ། རེད་བ། བྲ་མ་པུ་ཏྲ། ད་འདི་གི་རྩེ་ཞིག་འདུག་བ། འདི་རྩེ་འདི་ལ་པདྨ་བཀོད་ཡོད་ལ། ང་ཚོ་བོད་ཀྱི་ས་ཆ་ད་ལྟ་ཕ་གིའི་ཀྲུ་ཀྲིང་དང་མེའོ་དང་མེའོ་མང་ཆེ་བ་ཞིག་པདྨ་བཀོད་པ་རེད་བ། ཁོང་ཚོའི་ལུང་པ་དེ་ཨ་ནི་མེ་ཏོག་ཟེར་ཡ་ས་ཆ་དེ་ལ། ད་རྒྱ་མི་གིས་མེ་ཏོག་ཡིན་ནི་ཞིག་ལབ་ཀྱི་འདུག་བ། དེ་ལ་ཡ་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱབ་ཀྱི་ཡོད། ཌེམ། ད་ལྟ་འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས་དེ་ག་པར་ཡོད་རེད། རྒྱ་ནག་ལ། མིང་ག་རེ། འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས་དེ། ད་ལྟ་The Three Gorges Dam ལབ་ཡ་དེ་རེད་བ། རྒྱ་ནག་ལ་ཡོད་རེད། ད་འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས་དེ་གི་གློག་བཟོ་ཡ་ཅིག་ཡོད་རེད་བ། Hydroelectricity། ཆུ་གི་གློག་བཟོ་གི་ཡོད་རེད་བ། འདི་བཟོ་ཡ་དེ་གི་ད་ལྟ་འཛམ་བུ་གླིང་གི་ཆུ་མཛོད་ཆེ་ཤོས་དེ་གི་ལྡབ་གསུམ་ལྷག་གི་གློག་བཟོ་གི་རེད་ལབ་པ། ད་ལྟ་མེ་ཏོག་ལ་ཡ་ཆུ་མཛོད་དེ་བརྒྱབ་པ་ཡིན་ན། དེ་ལ་བརྒྱབ་པ་ཡིན་ན། འདི་གི་མི་ས་ཡ་300་གི་གློག་བཏང་ཡ། ཌེམ་གཅིག་ནས་བཟོ་ཐུབ་ཀྱི་རེད་ལབ་པ། དེ་བྱེད་དུས་ཙམ་པ་ག་ཚོད་ཆེན་པོ་རྒྱག་པ་དང་། ཆུ་ག་ཚོད་སི་ཊོར་བྱས་པ་རེད། ཆུ་འདི་གི་འོག་ལ་ཤིང་ནགས་དང་སེམས་ཅན་ཚོ་ག་ཚོད་ཤི་འགྲོ་གི་རེད། རེད་བ། ཨ་ནི་བོད་པའི་གི་ཁང་པ་འདྲ་བོ་ཡོད་ན་དེ་ག་ཚང་མ་ཆུ་འོག་ལ་དིམ་འགྲོ་གི་རེད་བ། གལ་སྲིད་མ་འོངས་པ་འདི་འདོད་པའི་དབང་དུ་བཏང་པ་ཡིན་ན། ད་ས་ཡོམ་རྒྱབ་གི་ཡོད་རེད་བ། ས་ཡོམ་དེ་ཚང་མ་ལུང་པ་དེ་ས་ཡོམ་ཆེན་པོ་བརྒྱབ་བྱས་ཌེམ་འདི་འདོད་པ་ཡིན་ན། ཆུ་དེ་ཚང་མ་ག་པར་སླེབས་ཀྱི་རེད། རྒྱ་གར་གྱི་ཨ་རུ་ན་ཅལ་ནང་འཛུལ་ཡོང་གི་རེད། དེ་ནས་མར་ཨ་སམ་ལ་སླེབས་ཀྱི་རེད། ཨ་སམ་ལ་ད་ལྟ་ཆར་པ་ཏོག་ཙམ་བརྒྱབ་པ་ཡིན་ནའི་ཆུ་ཁེངས་བསྡད་ཀྱི་འདུག་བ། ད་དེའི་སྒང་ལ་ཆུ་ཆེན་པོ་དེ་ག་ཚོད་ལུད་ཡོང་ན། ཨ་སམ་གང་ཚང་ཆུ་གིས་ཁྱེར་འགྲོ་གི་རེད་བ། དེ་ནས་མར་འགྲོ་ན་ཨ་ནི་བང་ལ་དེཤ་ནང་སླེབས་རུང་སྟེ། བང་ལ་དེཤ་མི་འབོར་མང་པོ་ཞེ་པོ་ཅིག་རེད་བ། ཆེན་པོ་ཞེ་པོ་རེད་བ། ག་རེ་ཟེར། མི་འབོར་མང་པོ་རེད་བ། ཨ་ནི་ཆུ་ཆེན་པོ་དེ་འདྲ་ཞིག་སླེབས་སོང་ན་མི་ཚང་མ་རྒྱ་མཚོའི་ནང་ཁྱེར་འགྲོ་གི་རེད་ད། དེ་བྱས་ནས་རྒྱ་གར་གྱི་ཆབ་སྲིད་པ་ཚོས་ཀྱི་water bomb ལབ་ཀྱི་འདུག་ཆུ་གི་འབར་གས་འབར་རྫས་ལབ་ཀྱི་འདུག་དེ་བཞིན་དུ་རྒྱ་གར་དང་རྒྱ་ནག་གཉིས་འཆམ་པོ་མ་ཆགས་ན། ཨ་ནི་ཆུ་མཛོད་དེ་གཏོར་བཞག་པ་ཡིན་ན་དེའི་འོག་དེ་ནས་མར་ཏག་ཏག་ཞུ་བར་ད། དེང་སང་ཆུ་ཡིན་ནའི་ལག་ཆ་ལ་བེད་སྤྱོད་བཏང་གི་འདུག་ལབ་ཡ་དེ་འདུག་བྱས་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་ནས་ནེ་པཱལ་ནང་འགྲོ་ཡ་དེ་ཀར་ནཱ་ལི་ལབ་ཡ་ཅིག་ཡོད་རེད། ཆུ་གཅིག་འདི་ཀར་ནཱ་ལི་འདི་དེ་ལ་ཡ་ད་ནི་ངས་རི་མོ་དེ་བྲིས་མི་འདུག་ཡིན་ནའི་ནེ་པཱལ་ནང་ལ་ཀར་ནཱ་ལི་བྱས་ནས་གངྒཱ་ལ་མར་ཇོའིན་བྱས་ནས། འདི་འདྲ་བོ་ཕྱིན་པ་ཡིན་ན་ཆུ་གཅིག་དེ་བལ་ཡུལ་འགྲོ་གི་འདུག་ད་གང་ལྟར་ངས་ད་གིན་ལབ་བསྡད་ཡ་དེ་པ་ཀི་སི་ཐན། བལ་ཡུལ། རྒྱ་གར། བང་ལ་དེཤ། འབར་མ། ལའོ་སི། ཝེད་ནམ། ཐའི་ལེན། ཀམ་བོ་ཌི་ཡ། རྒྱ་ནག་ལུང་པ་10་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། ཆུ། རེད་བ། འདི་གས་ཚང་མ་ལོག་ད་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མ་འོངས་པ་རྨ་ཆེན་གསུམ་པ་དེ་ཆུའི་དོན་དག་ལ་ཆགས་སྲིད་པ་རེད། གལ་སྲིད་འདི་ཆགས་པ་ཡིན་ན་བོད་དེ་གལ་ཆེན་པོ་ཞེ་པོ་ཆགས་སོང་ཨ། རེད་བ། ད་ལྟ་ཁྱེད་རང་ཚོས་དོ་སྣང་ཞེ་དྲག་ཡོང་གི་མ་རེད། གཞུག་མ་ཁྱེད་རང་ཚོ་ཆེ་རུ་ཆགས་འགྲོ་དུས་ཙམ་པ་ལ། ད་ལྟ་ང་ཚོས་འདིའི་ནང་ལ་སྐད་ཆ་བཤད་བཞིན་ཡོད་ཁ་ཤས། དཔེར་ན་water security་ལབ་ཡ། ད་ལྟ་water security་ལབ་ན་ཀླད་པ་ལ་ཅིག་གོ་ཡ་འདྲ་ཞིག་འདུག་གས། ཆུའི་བདེ་འཇགས་ལབ་ན། སྣང་བ་མ་འགྲོ་བའི་སྐད་ཆ་འདྲ་ཅིག་རེད་བ། སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་ཡ། ཆུ་བཏུང་ཡ་བོ་ཊལ་ནང་ནས་ཉོ་དགོས་བྱུང་གི་རེད་ལབ་ནམ་ཨམ་ཅོག་འགྲོ་གི་ཡོད་མ་རེད། ད་དེང་སང་ཆུ་བཏུང་ཡ་བོ་ཊལ་ཉོ་དགོས་ཀྱི་འདུག mineral water། སློབ་དཔོན་ཟམ་གདོང་རིན་པོ་ཆེས་གཅིག་གསུངས་མྱོང་ཡ་རེད། ཨ་ནི་སྔོན་མ་ད་ལོ་མང་པོ་སྔོན་རེད། ཨ་ནི་རླུང་གིས་འབག་བཙོག་བྱས་བྱས་གཞུག་མ་མི་ཚོ་ཨོག་སི་ཇན་སྒལ་པ་ལ་འཁྱེར་འགྲོ་དགོས་ཐུག་ཡ་གི་ཉེན་ཁ་ཡོད་རེད་ད། རླུང་བཙོག་པོ་ཞེ་པོ་ཆགས། ཨ་ནི་རླུང་ངོ་མ་མེད་དུས་ཙམ་པ་ལ་ཨ་ནི་ཨོག་སི་ཇན་འཁྱེར་ནས་མ་འགྲོ་ན་ཤི་འགྲོ་གི་རེད་བ། དེ་འདྲའི་ཆགས་མ་སྲིད་པ་མ་རེད། པོ་ལུ་ཤན་ཤུགས་ཆེན་པོ་ཆགས་ན། འོ་དེ་འདྲའི་ལབ་གི་ཡོད། དེ་ཡིན་དུས་དེའི་ད་གིན་ངས་ལབ་པ་ནང་བཞིན་རྒྱལ་ཁབ་10་དེ་ནང་ལོགས་ལ་ཆུ་འགྲོ་གི་ཡོད་རེད། དེའི་སྒང་དེ་འདུག་ཨ། རྒྱལ་ཁབ་10་ནང་ཆུ་འགྲོ་གི་ཡོད་རེད། དེའི་གི་ཁོར་ཡུག་ཚན་རིག་པ་ཁ་ཤས་ཁར་འཛམ་བུ་གླིང་འདི་ནང་མི་དུང་ཕྱུར་80་ཐམ་པ་ལབ་གི་ཡོད་རེད། མི་དུང་ཕྱུར་80་ཐམ་པ་ནང་ལོགས་ནས་དུང་ཕྱུར་20་ཡང་མིན་ན་དུང་ཕྱུར་18་ནས་20་བར་ལ། ཨ་ནི་བོད་ནང་ལོགས་ལ་ཡོང་མཁན་གྱི་ཆུ་དེ་གའི་དེ་ལ་ཡང་འཚོ་བ་བརྟེན་བསྡད་ཀྱི་ཡོད་རེད། ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་པ་ཡིན། Directly or indirectly, between 1.8 billion to 2 billion people out of the 8 billion people in this world have something or the other to do with rivers that originate from Tibet. ཤེས་སོང་ཨ། དེ་ག་གལ་ཆེན་པོ་ཆགས་ཀྱི་འདུག་ཨ། ཨ་ནི་འདིའི་འོག་དེ་ལ་ཡ། དཔེར་ན་critical to global food and water security རེད། ད་བོད་ནས་འདི་དཀའ་ངལ་ག་རེ་འཕྲད་པ་རེད། བོད་ཀྱི་ཆུ་ཚང་མ་བཀག་བཞག་གི་ཡོད་རེད་བ། རྒྱ་ནག་གིས་ཌེམ་མང་པོ་ཞེ་པོ་ཅིག་བརྒྱབ་ནས། ཌེམ་ད་ལྟ་འདིའི་འོག་དེ་ངས་བལྟས་ཤིག་བཤད་འོ། ཌེམ་མང་པོ་ཞེ་པོ། ཆུ་མཛོད་མང་པོ་ཞེ་པོ་བརྒྱབ་ནས་འོག་གི་ཆུ། འོག་ལུང་པ་འདི་ལ། བོད་ལ་ཆུ་མང་དྲགས་དུས་ཙམ་པ་ལ་ང་ཚོ་ཆུ་ཊེང་ཀི་ཆུ་བླུགས་ན་ག་རེ་བྱེད་ཀྱི་རེད། ཆུ་གློད་བཞག་གི་རེད་བ། འདི་ནང་བཞིན་བྱས་ནས་ཁོང་ཚོས་གློད་བཞག་པ། གློད་ན་འོག་ལ་ཕ་ལཌ་བྱེད་དགོས་རེད། ད་ཆུ་མང་པོ་ཕྱིན་ནས་ས་ཞིང་འཁྱེར་འགྲོ་གི་རེད། ཆུ་ཉུང་ཉུང་ཡོད་དུས་ཙམ་པ་ལ་ཆུ་ཚང་མ་བཀག་བཞག་བོད་ནང་ལ། ཨ་ནི་ལུང་པ་གཞན་པ་འདི་ལ་ཆུ་སླེབས་ཀྱི་ཡོད་མ་རེད། ཨ་ནི་སྟོན་ཐོག་བཏབ་ཡ་དང་དུས་ཙམ་ལ་ཆུ་མ་བཏང་ན་ཡང་སྟོན་ངན་འགྲོ་གི་རེད། འཚོ་བ་ལ་ཡང་གནོད་སྐྱེལ་གྱི་འདུག་ཨ། འོ་འདི་བྱེད་དུས་ཙམ་པ་ལ། ཨ་ལས་ཆུ་འཐུང་ཆུ་ཁོ་རང་གི་མ་འོངས་པ་དཀའ་ངལ་འཕྲད་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཟས་ཀྱི། དེ་ནས་མར་ལུང་པ་འདི་ཚོའི་ནང་ལོགས་ལ་ཆུ་མ་སླེབས་པ་ཡིན་ན་ལུང་པ་འདི་ག་དེ་མི་འབོར་མང་ཤོས་གྲས་ཀ་རེད། འཛམ་བུ་གླིང་ནང་ལོགས་ལ་རྒྱ་གར་དང་རྒྱ་ནག་ལ་ཡ་དང་ཐའི་ལེན་དང་ཝེ་ཏི་ནམ་དང་ལའོ་སི་ཚང་མ། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི། འདི་ནས་མར་སྟོན་ཐོག་བཏབ་ཡག་གི་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ཟས་ཀྱི་བདེ་འཇགས་ལ་ཡ་དེ་ལ་གནོད་སྐྱེལ་གྱི་ཡོད། Food security ལ་ཡ་དེ་ལ་གནོད་སྐྱེལ་གྱི་ཡོད། རེད་བ། འོ་འདི་གཉིས་བྱས། ད་དེ་ནས་ཁ་ཤས་ཀྱིས་བོད་དེ་rain maker ལབ་གི་ཡོད་རེད། ག་རེ་ཟེར་ན། བོད་ཀྱི་ས་མཐོ་པོ་འདི་སྒང་ལ་ད་རླུང་ཚོ་རྒྱུག་གི་ཡོད་རེད་བ། ཕར་ཚུར་jet stream དེ་ཚོ། Atmosphere ནང་ལོགས་ལ་རླུང་རྒྱུག་གི་རེད་བ། དེ་ཚོ་རླུང་རྒྱུག་ཡ་དང་El Nino impact ལབ་ཀྱི་འདུག་ཨང་། El Nino ལབ་དུས་warming up of the Pacific། བྱས་ཙང་Pacific གི་ཞི་བདེ་རྒྱ་མཚོ་དྲོད་སླེབས་ཡོང་དུས་ཙམ་པ་ཨ་ནི་རླངས་པ་དེ་ཡར་སླེབས་ཡོང་བྱས། El Nino impact དང་བོད་ཀྱི་མཐོ་སྒང་འདི་སྒང་ལ་ཡ་ཨ་ནི་རླུང་ཚ་པོ་འདི་ཚོ་རྒྱུག་གི་ཡོད་པའི་རྒྱུ་མཚན་བརྟེན་ནས་རྒྱ་གར་ལ་ཡ་མ་འོངས་པ་ཚ་བ་ག་རེ་ཆགས་ཀྱི་ཡོད་མེད་ཚང་མ་གཏན་འཁེལ་འགྲོ་གི་རེད། དེ་བཞིན་ནི་rain maker ལབ་ཡ་དང་climate regulator ལབ་ཡ་དེ་ཚོ་ཚང་མ་ལོ་ཡོ་རོབ་ལ་ཚ་བ་ག་ཚོད་ཆགས་མ་ཆགས་དེ་བོད་ཀྱི་ཁོར་ཡུག་གི་འདི་སྒང་ལ་མང་པོ་ཞེ་པོ་ཅིག་རག་ལས་ཀྱི་ཡོད། ད་འདི་ཡིན་འདི་བྱས་ནས་rain maker ལབ་ཡ་དང་འདུག་བྱས་ལབ་ཀྱི་ཡོད། དཔེར་ན་རྒྱ་གར་འདྲ་པོ་བྱས་ན་ད་ལོ་བོད་ནང་ལོགས་རླུང་རྒྱུག་སྟངས་གཅིག་གིས་རྒྱ་གར་ནང་ལོགས་ལ་ཚ་བ་ཚ་ས་ག་པར་རེད་ཟེར་ལབ་ནས། འདི་གཏན་འཁེལ་དེ་ལ་depression set in བྱས། ཨ་ནི་རླངས་པ་ཚོ་དེ་ཚུར་ཡོང་། ཨ་ནི་ཆར་པ་མང་ང་རྒྱབ་པས་དེ་ཚང་མ་འདུག་བཞིན་ཆགས་ཀྱི་ཡོད་རེད་བ། དེ་བཞིན་བོད་ཀྱི་ཁོར་ཡུག་འདི་ང་ཚོ་གཅིག་པོ་ལ་མ་ཡིན་པ་མང་པོ་ཅིག་ལ་ཡ་ཁྱད་པར་བཟོ་གི་འདུག་བ། འདི་རེད། ཨ་ནི་དེ་ནས་ཡོ་རོབ་ནང་ལ་heat wave བྱུང་ཡ། དེང་སང་ད་heat wave heat wave ཞུ་ལབ་ཀྱི་འདུག་བ། ཁྱེད་ཚོ་ནིའུ་སི་ལ་བལྟས་པ་ཡིན་ན་ཧྥ་རན་སི་དེ་བ་ལ་ད་མི་ཚོ་སྟོད་རང་ཅན་འགྲོ་བསྡད་ཀྱི་འདུག་ང་རང་སོ་སོ་འགྲོ་བསྡད་ཀྱི་ཡོད་རེད། ག་ཚོད་ཚ་བ་ཚ་དྲགས་ནས་heat wave མང་པོ་ཞེ་པོ་ཅིག་ཡོང་ཡ་འདི་མང་པོ་ཅིག་བོད་ཀྱི་ཁོར་ཡུག་ལས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འདུག་སེ་རེད། ད་ད་ལྟ་འདི་hydropower dam ལབ་མཁན་འདི་ཁ་སང་པར་དེ་ICT གི་ཞིབ་འཇུག་ཅིག་བྱས་བྱས་བོད་ནང་ལོགས་ལ་ད་རྒྱུག་ཆུ་མང་པོ་འདུག་བ། ཡར་ཀླུང་ནས་བྱས་ནས་ཡང་རྩེ་ནས་བྱས་ནས་དེ་ནས་མར་མེ་ཀོང་ནས་བྱས་ནས་སལ་ཝིན་ནས་བྱས་ནས་བྷ་ར་མ་པུ་ཏྲ་ནས་མང་པོ་ཡོད་དུས་ཙམ་པ་ད་འདི་གའི་རྒྱུག་ཆུ་རེ་རེ་རེ་བོད་ཀྱི་རྒྱུག་ཆུ་རེ་རེ་རེ་སྒང་ལ་རྒྱ་ནག་གི་ཆུ་མཛོད་ག་ཚོད་བརྒྱབ་ཡོང་གི་འདུག་འདི་ལྟ་ད་འདི་ལ་ཡ་ཨི་ར་ཝ་ཏི་ནང་ག་ཚོད་བརྒྱབ་ཡོང་གི་འདུག་མེ་ཀོང་ལ་ག་ཚོད་རྒྱག་གི་འདུག་ཡང་རྩེ་ལ་ག་ཚོད་རྒྱག་གི་འདུག་ཡར་ཀླུང་ལ་ག་ཚོད་རྒྱག་གི་འདུག་འདི་ག་ཚང་མ་ལོ། ཆུ་མཛོད་འདི་ག་ཚང་མ་བསྡོམས་པ་ཡིན་ན་ད་ལྟ་བར་དུ་ང་ཚོས་ཤེས་ཡ་བྱས་པ་ཡིན་ན་ཆུ་མཛོད་193ཞིག་རྒྱ་མིས་བརྒྱབ་ཚར། རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད། རི་སོར་སི་ཚང་མ་མཐུན་རྐྱེན་ག་རེ་ཡོད་ན་ཆུ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ཁོ་ཚོས་ཀྱི་བདག་པོ་རྒྱག་དགོས། ད་ལྟ་ངས་ད་གིན་མེ་ཏོག་ལབ་ས་དེ་ས་ཆ་དེ་ཆགས་ཀྱི་ཡོད་རེད་བ། མེ་ཏོག་དེ་ཆུ་མཛོད་ཆེན་པོ་བརྒྱབ་ན་བོད་པ་ལ་ཕན་ཐོགས་དེ་ཚང་མ་ལོ་རྒྱ་ནག་གི་བཟོ་གྲྭ་ཚོ་ལ་མར་གློག་བཏང་ཡ། ནུབ་ལ་གློག་བཟོས་ཤར་ལ་བཏང་ལབ་ཀྱི་ཡོད། ད་ལྟ་བོད་ལ་གློག་བཟོས་ཨ་ནི་ཨིསི་ལ་ཨིསི་ཊརན་ཀོ་སི་ཊི་ལ་ཕེག་ཊི་རི་མང་པོ་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་གི་ཕེག་ཊི་རི་ལབ་ཀྱི་ཡོད་རེད་བ་རྒྱ་ནག་ལ། ད་ལྟ་ང་ཚོ་དེ་ཟ་ཡ་བཏུང་ཡ་གོན་ཡ་དེ་གའི་ཚང་མ་ལོ་ང་ཚོ་པྲོ་ཌག་ཊི་ལ་ངོ་བོ་བརྩི་གི་ཡོད་རེད་བ། དེ་འཛམ་བུ་གླིང་གི་ཟ་ཡ་བཏུང་ཡ་གོན་ཡ་འདི་ཚོ་ཅ་ལག་བེད་སྤྱོད་བཏང་ཡ་ཊི་ཝི་དང་མོ་ཊ་དང་དེ་ཚོ་30%ཐམ་པ་རྒྱ་ནག་གིས་བཟོ་གི་ཡོད་རེད། གོ་མྱོང་ངས། ད་ལྟ་རེར་ཨར་ཐི་ལབ་ཡ་དེ་ལབ་གི་འདུག་བ། ཚགས་པར་ནང་ལ་རེར་ཨར་ཐི་མང་པོ་ཞིག་གོ་གི་འདུག་བ། རེར་ཨར་ཐི་ལབ་ཡ་དེ་རེར་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མ་རེད། ཁོ་པྲོ་སེ་སི་བྱས་ཏེ་བཟོ་ཡ་ལ་ཡ་རྒྱུན་རིང་པོ་འགོར་གི་ཡོད་པ་དང་འབག་བཙོག་ཆེན་པོ་ཡོད་པ་དང་པོ་ལུ་ཤུན་མང་པོ་ཡོད་པ་དང་རྒྱུ་མཚན་ལ་བརྟེན་ནས་རེར་ཨར་ཐི་ལབ་ཡ་དེ་ད་ལྟ་དེང་སང་འཛམ་བུ་གླིང་ལ་དགོས་ཡ་གི་90%ཐམ་པ་ཚང་མ་རྒྱ་ནག་གིས་བཟོ་གི་ཡོད། དེའི་ཕྱི་ནས་ཨ་མི་རི་ཀའི་མཇིང་པ་ཕར་ཚིར་གོ། ད་དེང་སང་རྒྱ་ནག་གི་རེར་ཨར་ཐི་མ་བཙོང་ན་ཨོ་ཊོ་མོ་བིལ་ཨིན་ཌ་སི་ཊི་རི་ཆིབ་སི་ཧའི་ཨེན་ཌི་པྲོ་ཌག་ཚང་མ་ལ་རེར་ཨར་ཐི་དགོས་ཀྱི་ཡོད། རེར་ཨར་ཐི་འདིའི་ནང་ལོགས་ལ་མེ་ཊལ་དགུ་12ཟེར་ནས་ལབ་ཀྱི་འདུག་བ། འོ་དེ་འདྲའི་གནས་སྟངས་ད་བོད་འདྲ་བོ་ཕྱིན་པ་ཡིན་ན་ལི་ཐི་ཡམ་དེ་ཚོ་ད་ལྟ་དེང་སང་གི་ཨི་ལེག་ཊི་རིག་ཝེ་ཀལ་དེ་ཚོ་བཟོ་ཡ་ལ་ཡ་བེ་ཊི་རི་དེ་ཚོ་བཟོ་ཡ་ཚང་མ་ལ་ལི་ཐི་ཡམ་དགོས་ཀྱི་འདུག་བ། འོ་འདི་ཚོ་བོད་ནང་ལ་མང་པོ་ཐོན་ཡོད། བོད་ཀྱི་ཉག་ཆུ་ཟེར་ཡ་འདི་ཐོན་ཡོད། དེ་ཡིན་དུས་ད་འདི་ག་ཞིག་མང་པོ་ཅིག་བོད་ཀྱི་ཆུ་རྒྱ་ནག་གིས་འཁྱེར་འགྲོ་གི་ཡོད་རེད། ད་གློག་བཟོས་ནས་རེད་བ། འདི་གིས་ཨ་ནི་ལུང་པ་གཞན་པ་ཚོ་ལ་ཆུ་མ་རག་ཡ་དང་དེ་འདྲའི་གི་ཉེན་ཁ་ཡོད། དེ་ཡིན་ཙང་ད་འདི་ཚོ་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཞིག་ཆགས་ཤིག་ཤེས་པ་ཡིན་ན་ཨ་ནི། ངེད་ཀྱི་བོད་ཀྱི་ལོ་རྒྱུས་འདྲ་བོ་འདི་ཡིན་ནའི། ང་ཚོ་བོད་ད་གིན་ལབ་སོང་ཨ། བོད་ལ་སྲིད་པ་ཆགས་ཡ་དེ་མིའི་སྲིད་པ་ཆགས་ཡ་དེ་ལོ་3000སྔོན་ལ་ཆགས་པ་ད་ལྟ་ཚན་རིག་པས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་དེ་ནས་མར་ཕྱིན་ནས་ཞང་ཞུང་ནས་ཕྱིན་ནས་མར་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་བཙན་པོའི་རྒྱལ་རབས་ནས་ཕྱིན་ནས་མར་འགྲེལ་བཤད་རྒྱག་གི་ཡོད་རེད། གཉའ་ཁྲི་བཙན་པོ་ནས་ཕྱིན་ད་ཁྱེད་རང་ཚོ་སློབ་གྲྭ་ལ་བསླབ་བསྡད་ཡ་ཚོ་མང་ཆེ་ཅིག་ལོ་རྒྱུས་ཀྱི་བྱུང་རབས་ཀྱི་གནད་དོན་ཐུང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 ་ཡོད་བསྡད་པ་འདི་ད་གཉའ་ཁྲི་དང་དེ་ནས་མར་ཕྱིན་ནས་བཙན་པོའི་རྒྱལ་རབས་ནས་འགོ་ཚུགས་ཡོང་བ་རེད་བ། ཨ་ནི་བཙན་པོའི་རྒྱལ་རབས་ཀྱི་དུས་རབས་བདུན་པ་ནས་དགུ་པ་བར་ལ་བོད་དེ་དཔེ་དབང་ཤུགས་ཆེན་པོ་རེད། སྟོབས་ཆེན་པོ་རེད། དབུས་ཨེ་ཤེ་ཡ་ནང་ལོགས་ལ་རྒྱ་ཧོར་བོད་གསུམ་ལབ་དུས་ཙམ་པ་ལ་ད་སེན་ཊྲལ་ཨེ་ཤེ་ཡ་ནང་ལོགས་སྟོབས་ཆེ་ཤོས་དེ་རྒྱ་ནག་བྱས། ཨ་ནི་སོག་པོ་བྱས་བོད་པ། འདུག་བྱས་ནས་རྒྱ་ཧོར་བོད་གསུམ་ཟེར་ནས་ཨེ་ཤེ་ཡ་ནང་ལོགས་ཆགས་བསྡད་ཡ་གི། ཡང་དུས་རབས་བདུན་པ་ནས་དགུ་པ་བར་དུ་ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་བོད་ཡིག་གི་ཡི་གེ་གསར་གཏོད་ཡ། ཆོས་རྒྱལ་ཁྲི་སྲོང་གི་སྐབས་ལ་ནང་ཆོས་ཀྱི་སྡེ་བཙུགས་ཡ། ཨ་ནི་དེའི་རྗེས་ལ་ཡ་མཁན་སློབ་ཆོས་གསུམ་གྱི་ད་བཀའ་དྲིན་ཆེན་པོ་རེད། དེའི་ནང་ནས་ཨ་ནི་ཤཱནྟ་རཀྵི་ཏ་གིས་སློབ་སྟོན་གནང་བ་ནང་བཞིན་བྱས་ནས་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་དུས་རབས་བརྒྱད་པ་ནས་བྱས་ནས་13བར་དུ་སཾ་སྐྲྀཏ་ཀྱི་དཔེ་ཆ་པཱ་ལི་གི་དཔེ་ཆ་ཡོངས་སུ་རྫོགས་པ་ང་ཚོ་བོད་ཡིག་ནང་ལ་བསྒྱུར་བྱས། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་ཅིག་ཡོད་རེད། སྐབས་དེ་དུས་ཙམ་པ། Maybe at that period we must have had the biggest transliteration house in the world. འཛམ་བུ་གླིང་ནང་ལོགས་ལ་དེ་འདྲ་ཞིག་ཡོད་ཀྱི་མ་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། འོ་དེ་ཡིན་དུས་ད་དེ་ཚོ་བྱུང་རབས་ཀྱི་ཏོག་ཙམ་བསྡུར་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བོད་དེ་སྟོབས་ཆེན་པོ་ད་བོད་ཁྲི་སྲོང་གི་སྐབས་ལ་སྟོབས་ཆེན་པོ་ཆགས་དུས་ང་ཚོ་རྒྱ་ནག་གི་རྒྱལ་ས་གི་དབང་དུ་བསྡུས་པ་རེད་བ། དེང་སང་ཤང་ཨང་ཟེར་གྱི་ཡོད་རེད་བ། ཕར་ནུབ་ངོས་ལ་དེང་སང་གི་ཨུ་སི་བེ་ཀི་སི་ཐན་འདུག་བ། ཨུ་སི་བེ་ཀི་སི་ཐན་གྱི་རྒྱལ་ས་ས་མར་ཀན་བར་དུ་ང་ཚོས་དབང་བསྒྱུར་བྱས་ཡོད། བོད་དེ་དེ་ག་ཆེན་པོ་རེད། དེ་ཡིན་དུས་ཙམ་པ་བོད་སྐབས་གཅིག་ལ་སྟོབས་ཆེན་པོ་ཞེ་པོ་ཅིག་བྱས། ད་དེ་ནས་དུས་རབས་དགུ་པ་ནས་བྱས་ནས་13བར་དུ་ལོ་400མན་ཞིག་ང་ཚོ་བོད་སིལ་བུ་འཐོར། ཨ་ནི་བོད་རྒྱལ་པོ་གཅིག་དཔོན་པོ་གཅིག་གིས་ད་ཅིག་བོད་ཡོངས་རྫོགས་ལ་ཡང་མངའ་དབང་བསྒྱུར་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས། ཡིན་ནའི་ལོ་400དུས་ཡུན་འདིའི་རིང་ལ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཞེ་པོ་ཅིག་འཇོན་པོ་མ་བྱུང་བ་ཡིན་ནའི་ཡང་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་དཔལ་ས་སྐྱ་པ་ཟེར་ཡ་དང་ཨ་ནི་བཀའ་བརྒྱུད་པ་ཟེར་ཡ་གི་ཆོས་བརྒྱུད་འདི་འདྲའི་གསར་པ་བྱུང་ཡ་ཚོ་ད་དུས་རབས་10པ་11ནས་བྱས་ནས་བྱུང་ཡ་འགོ་ཚུགས་པ་རེད། བོད་སིལ་བུ་འཐོར་བའི་དུས་ཡུན་འདི་རིང་ལ། དེ་ནས་ཨ་ནི་བོད་པ་དང་སོག་པོའི་བར་ལ་འབྲེལ་བ་ད་སྔས་མ་ནས་ཡོད་རེད་དེ་ཡང་འདི་འབྲེལ་བ་སླར་གསོ་བྱེད་ཆེད་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐབས་ལ་ཨ་ནི་འདུག་སེ་འབྲེལ་བ་བྱུང་། ཨ་ནི་ས་སྐྱ་པཎྜི་ཏ་གི་ཚ་བོ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ནི་དབུ་བླ་བྱས་བྱས་བོད་ནང་ལོགས་ལ་ཡང་ད་ཕལ་ཆེར་269ཟེར་བ་ཡིན་གྱི་རེད། དེའི་སྐབས་དེ་བ་ནས་ཨ་ནི་དཔོན་ཆེན་ཟེར་ཡ་བོད་ཀྱི་ལམ་ལུགས་བྱུང་བ་རེད། དེ་སྔོན་ལ་བཤད་པ་ཡིན་ན་2006ལ་དེའི་ལོ་རྒྱུས་དེ་མང་པོ་ཤེས་ཀྱི་མི་འདུག་མང་པོ་ཅིག་གིས། ང་དེ་ཀལ་ཀ་ཏ་ཅིག་འགྲོ་དུས་ཙམ་པ་སྔོན་མ་ལོ་རྒྱུས་འདི་ཅིག་བལྟས་བསྡད་དུས་ཙམ་པ་ལ། 2006ལབ་དུས་ཙམ་པ་ལ་ཇིང་གིས་ཁཱན་ད་སྟོབས་ཆེན་པོ་ཆགས་པའི་སྐབས་དེ་རེད། ཇིང་གིས་ཁཱན་གོ་མྱོང་ང་། ཇིང་གིས་ཁཱན། ཇིང་གིས་ཁཱན་སྟོབས་ཆེན་པོ་ཞེ་པོ་ཆགས་པའི་སྐབས་དེ་བ་ལ། ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཁིལ་ཇི་དེ་ག་སླེབས་བསྡད་ཡོད་རེད། ཁིལ་ཇི་དེ་ཚོས་ཀྱིས་ མོ་ཧམ་མད་ཁིལ་ཇི་ཟེར་ཡ་ཡོད་པ་རྒྱ་གར་ལོ་རྒྱུས་ནང་ལ་དེ་ཚོ་ཕྲན་ཁ་དེ་མར་སླེབས་ནས་ལྡི་ལི་དབང་ཆ་ཟིན། དེ་ནས་ཁོང་ཚོ་བེང་གོལ་ལ་སླེབས། དེ་ནས་བག་ཏི་ཡར་ཁིལ་ཇི་ཟེར་མཁན་དེ་བོད་ནང་ལོགས་ལ་དམག་10000བཏང་ཤག་བོད་ཀྱི་1206ལ། ཡིན་ནའི་མར་ལོག་ཡ་དེ་མི་100མ་གཏོགས་ལོག་མི་འདུག་ད་ཚང་མ་བོད་པས་ཀྱིས་བསད་པ་རེད་ཟེར་ལབ་ཀྱི་མེད་ད། དེ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། 1206ལབ་དུས་དུས་རབས་13གྱི་འགོ་དེ་རེད་བ། དུས་རབས་13འདི་ང་ཚོ་བོད་སིལ་བུ་ཐོར་བའི་དུས་ཡུན་དེ་བཤད་ཀྱི་ཡོད་རེད། དུས་རབས་13གྱི་འགོ་སྟོད་ལ་ཡིན་པ་ཡིན་ནའི་རྒྱ་གར་ལྷོ་གི་ངོས་ནས་ཡང་བོད་ནང་ལོགས་ལ་ཁིལ་ཇི་ཚོ་གི་དམག་བཏང་དུས་ཙམ་པ་ལ་བོད་པ་དམག་མི་མང་ཉུང་ག་ག་ཚོད་ཡོད་མེད་མ་ལྟོས་ཏེ་མཐའ་མཚམས་དེ་ཞེ་པོ་ཅིག་སྲུང་སྐྱོབ་ཡག་པོ་བྱས་བསྡད་ཡོད་པའི་རྟགས་དེ་སྟོན་གྱི་ཡོད་རེད་བ། ག་རེ་ཟེར་ན་ཁིལ་ཇི་མི་ཚང་མ་མར་བཏོན་པ་རེད་བ། ཚང་མ་བོད་པས་བསད་ལབ་ཀྱི་མེད་ད། ག་རེ་ཟེར་ན་ཧིན་དུ་གི་རྒྱལ་པོ་དེ་ཚོ་ད་དུང་ཁ་ཆེ་གི་དབང་སྒྱུར་བྱེད་མཁན་ཚོ་ལ་ཡ་ཁ་གཏད་བཅག་མ་ཐུབ་བྱས་བོད་པས་ཀྱི་ཏག་ཏག་བཟོས། ཨ་ནི་ཁོ་ཚོ་མར་བྲོས་ཡོང་དུས་ཙམ་པ་ལ་གཞན་པ་དེ་འདྲས་བསད་པ་དེ་འདྲས་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་ངས་དེ་ཞིབ་ཕྲ་ལྟ་ཡ་བྱུང་ཡོད་མ་རེད། ཡིན་ནའི་དེ་འདྲས་ཀྱི་གནས་སྟངས་ཅིག་འདུག་བ། ནམ་རྒྱུན་ང་ཚོ་ལོ་རྒྱུས་ནང་ལོགས་ལ་གོ་ཡ་མི་འདུག་དེ་རེད། དེ་དངོས་ཡོད་གནས་ཚུལ་རེད་འདུག་བ། དེ་ཁོ་རྒྱ་གར་མཉམ་དུ་རེད་འདུག་བ། ལོ་རྒྱུས་ཀྱི་གནས་བབ་དེ་ཚོ། འདུག་བྱས་ནས་དུས་རབས་13ནས་བྱས་ནས་འདུག་ཆགས་རེད། ཨ་ནི་1271ལོ་ལ་སོག་པོའི་གི་རྒྱལ་པོ་ཀུབ་ལའི་ཁཱན་ཟེར་མཁན་ཅིག་ད་ང་ཚོ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་འབྲེལ་བ་ཆགས་ཏེ་ཆོས་ག་རེ་ཟེར་རེད་ད། བླ་མ་དང་སློབ་མའི་གི་འབྲེལ་བ་ཆགས་བསྡད་པའི་གི་འདིའི་འབྲེལ་བ་འདི། ཨ་ནི་དེ་ནས་མར་བྱས་ནས་1271ལ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་དུ་རྒྱ་ནག་ལ་བཙན་འཛུལ་བྱས་འགོ་བཙུགས་པ་རེད། 1278ལོ་ལ་ནི་རྒྱ་ནག་ཁྱོན་ཡོངས་དབང་དུ་བསྡུས་བྱས་1338བར་དུ་སོག་པོ་ཚོ་གིས་རྒྱ་ནག་ཟིན་པ་རེད། འདིའི་གི་དུས་ཡུན་འདི་ལ་རྒྱ་ནག་ནང་ལོགས་ལ་ཡོན་རྒྱལ་རབས་ལབ་ཡ་དེ་ལབ་ཀྱི་ཡོད་རེད། ད་ཡོན་ཌའི་ནེ་སི་ཊི་ལབ་ཀྱི་འདུག་བ། དེང་སང་རྒྱ་མིའི་གི་སྒོར་མོ་ལ་ཡོན་ལབ་ཀྱི་འདུག་བ། འདི་སོག་པོ་ཚོའི་གི་གཞུང་རེད། ཡིན་རྒྱུ་རྒྱ་མིའི་མིང་བཏགས་བཞག་པ་མ་གཏོགས། སོག་པོའི་གཞུང་རེད། སོག་པོ་དེ་གའི་དེ་1271སྔོན་ལ་ཡོད་རེད། 1368ཀྱི་རྗེས་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་ལོ་རྒྱུས་ནང་ལོགས་དུས་རབས་འདི་ཡོན་རྒྱལ་རབས་ཟེར། དེའི་སྐབས་དེ་བོད་སུས་ཟིན་བསྡད་ཡོད་རེད་ཟེར་ན། ཨ་ནི་ས་སྐྱ་པས་ཟིན་བསྡད་ཡོད་རེད། ས་སྐྱ་པའི་རྗེས་ལ་བོད་ནང་ལོགས་ལ་ཕག་མོ་གྲུ་པ་སླེབས་པ་རེད་བ། ཨ་ནི་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་སོག་པོ་དེ་གའི་དེ་སྟོབས་ལོག་བརྒྱབ་བྱས། ད་སོག་པོ་དེ་གའི་སྟོབས་ལོག་བརྒྱབ་ཟེར་ན་གཞུང་རྒྱ་ནག་ནས་མར་ཕུད་ནས་སོག་པོ་ལུང་པ་ལ་ཡོད་རེད་བ། འདུག་བྱས་ནས་ཨ་ནི་མིང་རྒྱལ་རབས་ཟེར་ཡ་དེ་1668ནས་བྱས་ནས་1644བར་དུ། ཨ་ནི་མིང་དེ་གའི་དེ་རྒྱ་རིགས་རང་རེད། ད་ཧན་ཆའི་ནིས་ལབ་ཀྱི་འདུག་ཨ། རྒྱ་རིགས་རང་རེད། གཞན་པ་རྒྱ་ནག་ནང་ལོགས་ལ་མཁས་པ་ནང་ལོགས་ལ་རྩོད་པ་མང་པོ་ཡོད་རེད། རྒྱ་རིགས་ངོ་མ་སུ་རེད་ལབ། ཧན་གཅིག་པོ་རེད་པས། སོག་པོ་རྒྱ་མི་རེད་པས། བོད་པ་རྒྱ་མི་རེད་པས། མན་ཇུ་རྒྱ་མི་རེད་པས་ཟེར་སྐད་ཆ་ནས་མང་པོ་ཡོད་རེད། འོ་འདུག་བྱེད་དུས་ད་མིང་གི་སྐབས་ལ་ཨ་ནི་ང་ཚོ་བོད་ཟིན་ཡ་དེ་ཕག་མོ་གྲུ་པའི་ལོ་100སྐོར་ཅིག་ཟིན་པ་རེད། རིན་སྤུངས་པའི་ལོ་100སྐོར་ཅིག་ཟིན་པ་རེད། དེའི་བར་དེ་ང་ཚོ་ཞེ་པོ་ཅིག་གི་འབྲེལ་བ་ཤུགས་ཆེན་པོ་ཡོད་མ་རེད། རྒྱ་ནག་མཉམ་དུ། རྒྱ་ནག་གོང་མ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་མཚན་གནས་དང་དེ་འདྲའི་ཕུལ་ཡ་དེ་འདྲ་ནི་ཡོད་རེད་བ། གོ་གནས་དེ་འདྲའི་ཕར་ཚུར་ཕུལ་ཡ་དང་དེ་ཚོ་ཡོད་རེད་མ་གཏོགས་གཞན་པ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་མ་རེད། དེ་ནས་ཨ་ནི་བོད་ནང་ལོགས་ལ་འགྱུར་བ་འདི་ཨ་ནི་སྡེ་པ་གཙང་པ། ཨ་ནི་1642ལ་ཨ་ནི་སྡེ་པ་གཙང་པ། ད་དེ་དུས་ཡང་གུ་ཤྲི་ཁཱན་དང་དེ་ཚོ་སྒྲུང་མང་པོ་ཡོད་རེད་བ། ལོ་རྒྱུས་ནང་ལོགས་ལ་སོག་པོའི་དམག་ཁམས་ནང་བེ་རི་དང་དེ་ཚོ་ལ་དམག་བརྒྱབ་པའི་ལོ་རྒྱུས་དང་། ཨ་ནི་ཡང་གཙང་གི་ཁུལ་ལ་སླེབས་པ་དང་དེ་ཚོ་མང་པོ་ཡོད་རེད། ཨ་ནི་དེ་བྱེད་དུས་ག་རེ་ཟ། རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་1642ལོ་ལ་ཨ་ནི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་ནས་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་ན་རིམ་14པ་དེ་འདུག་བཞིན་ཕེབས་བསྡད་ཡོད་རེད་བ། ད་དེའི་ཀམ་པེར་བྱེད་དུས་ཙམ་པ་ལ་ཀམ་པེ་རེ་ཊིབ་ཧིས་ཊི་རི་བྱེད་ཡོང་དུས་ཙམ་པ་ལ་ཨ་ནི་གཅིག་འདིའི་གི་ལོ་གཉིས་ཀྱི་རྗེས་ལ། རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གྲུབ་པའི་རྗེས་ལ་ལོ་གཉིས་ཀྱི་རྗེས་ལ་གཞི་ནས་ཨ་ནི་མིང་འདི་གའི་དེ་ཆིང་གིས་སྟོབས་ལོག་བརྒྱབ་ནས་1644ལ་ཆིང་སླེབས་པ་རེད། དེ་ནས་བྱས་ནས་ཨ་ནི་1911བར་དུ་ཅིག་གི་ཆིང་ཟེར་མཁན་དེ་མན་ཇུ་འདི་གའི་དེ་རེད། མན་ཇུ་དེ་ཁྱེད་ཚོ་ཀུང་ཧྥུ་པིག་ཅར་ལྟ་མྱོང་བས། ལྟ་གི་ཡོད་བ། གློག་བརྙན་ལྟ་དུས་ཙམ་པ་ལ་སྤྱིར་བཏང་གི་ཀུང་ཧྥུ་གློག་བརྙན་ཚོར་སྒྲུང་ཞིབ་པོ་ཞིབ་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ཕྱིས་སུ་གི་སྒྲུང་ཚོ་བལྟས་པ་ཡིན་ན་ཧི་རོ་ཚང་མ་སུ་རེད། རྒྱ་མི་རེད། ཀུང་ཧྥུ་ཚོ་ལྟ་ན། དྲག་པོ་ཚང་མ་སུ་རེད། མན་ཇུ། མན་ཇུ། མན་ཇུ་དེ་ག་དེ། མན་ཇུ་དེ་ག་དེ་ཁོང་ཚོ་རྒྱ་རིགས་བརྩི་གི་ཡོད་མ་རེད། ཁོང་ཚོ་དབང་སྒྱུར་བྱེད་མཁན་བརྩི་གི་ཡོད་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ། དེ་ཚོ་བྱེད་མཁན་དེ་བལྟས་ཤིག་ཤེས་པ་ཡིན་ན། ང་ཚོ་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡང་ཁྱད་པར་བྱུང་གི་རེད། ངས་དེབ་དེ་ཚོ་ཁྱེར་ནས་འགྲོ་གི་ཡོད་རེད། དེ་གཅིག་ནས་ཁྱེད་རང་ཚོ་བསྟན་ཡ་རེད། དོ་སྣང་ཡག་པོ་བྱུང་བ་ཡིན་ན། འདི་ཡིན་གཅིག་མིན་གཅིག་ཀློག་དང་། Tibet Brief་2020ཟེར་དེ་གཅིག་ཀློག་ག་རེ་ཟེར་ན་དེང་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་དེ་དབུ་མའི་ལམ་གྱི་སྲིད་ཇུས་ཡིན་པ་གང་ཞིག་ལ་ཐབས་ཇུས་དེ་ཨ་ནི་དབུ་མ་གི་མཐའ་གཉིས་དེ། ད་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། གཅིག་དེ་རྒྱ་ནག་དམར་པོའི་གཞུང་འོག་ལ་ད་ལྟ་བོད་ གནས་བསྡད་པ་དེ་གཉིས་གཉིས་ཀྱི་དཀྱིལ་དེ་དབུ་མ། དེ་ཟེར་དུས་མིང་དོན་མཚུངས་པ་རང་སྐྱོང་མིང་གཅིག་པོ་མེད། དོན་དག་དང་གཉིས་ཀ་གང་མཚུངས་དགོས་ཡག་གི་རང་སྐྱོང་དེ་བཤད་ཡོང་དུས་ཨ་ནི་ང་ཚོ་རང་བཙན་ལོ་རྒྱུས་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ང་ཚོ་ཤུགས་ཤིག་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཨ་མི་རི་ཀའི་གཞུང་མཉམ་དུ་ང་ཚོ་ལོ་གཉིས་དཀའ་ལས་བརྒྱབ་ནས་ཨ་མི་རི་ཀའི་གྲོས་ཚོགས་མཉམ་དུ་དཀའ་ལས་བརྒྱབ་ད་མི་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ང་ཚོ་ཚང་མ་ལོ་དཀའ་ལས་བརྒྱབ་བྱས་ཨ་ནི་ཟླ་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ཟླ་བདུན་པའི་ཚེས་12་རེ་གཅིག་ལ་ཡ། ཨ་ནི་ས་རྟགས་བརྒྱབ་བྱས་ད་ཁྲིམས་ཆགས་པ་རེད་བ། ད་འདོད་ཡིན་ནའི་མི་ཚོ་ཁ་ལ་ཁྲིམས་ཡིག་ཁྲིམས་ཡིག་ལབ་འདུག་ཁྲིམས་འཆར་ཁྲིམས་འཆར་ཁྲིམས་འཆར་ལབ་བསྡད་ཀྱི་འདུག་བ། ཁྲིམས་འཆར་ཟེར་ཡ་དེ་ཁོ་དེ་དང་པོ་ཡ་ཕུལ་བའི་སྐབས་ལ་གཏན་འབེབས་བྱས་ཚར་དུས་ཁྲིམས་ཡིག་ཆགས་འགྲོ་གི་རེད། ཡིན་ནའི་ཁྱད་པར་ཡོད། བིལ་དང་ཨེཀ་ལབ་ཡ་དེ་ལ། བིལ་དེ་དང་པོ་ཡ་འཆར་གཞི་ཕུལ་བའི་སྐབས་དེ། བིལ་དེ་གཏན་འབེབས་བྱས་ཚར་དུས་ཨ་ནི་ཨེཀ་ཆགས་ཀྱི་ཡོད་རེད། ཁྲིམས་ཆགས་འགྲོ་གི་ཡོད་རེད། འོ་དེ་གཉིས་ལ་ཁྱད་པར་ཡོད། ཁྲིམས་འཆར་དང་ཁྲིམས་ཡིག་ཟེར་ཡ་དེ་བར་ལ། འདི་ཚོ་གནས་སྟངས་ཚོ་ལོ་རྒྱུས་ཀྱི་གནས་སྟངས་ཚོ་ཤེས། དེབ་འདི་ཚོ་ཏིས་ཀློག་མའི་ཁལ་དང་མིག་བོལ་ཐི་ཡས་ཁོ་གཉིས་གཉིས་ཀྱིས་དེབ་བྲིས་བཞག་ཡོད་དེ། International Legal Perspective རྒྱལ་སྤྱིའི་གི་ཁྲིམས་ཀྱི་ངོ་བོ་ཐོག་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་ཟེར་ཡ་དེ་རྒྱལ་ཁབ་ངོ་བོ་ག་འདྲ་རེད། རྒྱལ་ཁབ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ཡ་དེ་མང་ཆེ་བ་ཅིག་དེང་སང་བཤད་བསྡད་ཡ་དེ་དམག་ཆེན་གཉིས་པའི་རྗེས་ལ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཚུར་རྒྱལ་སྤྱིའི་གི་ཁྲིམས་བཟོས་ནས་ཨ་ནི་གཞི་ནས་The Concept of Modern Nation State ལབ་ཡ་དེ་སླེབས་ཀྱི་ཡོད་རེད་མ་གཏོགས། དམག་ཆེན་གཉིས་པའི་གི་སྔོན་ལ་ཡང་འཛམ་བུ་གླིང་གི་ལུང་པ་མི་འདྲ་མི་འདྲ་ལ་ཡང་གནས་སྟངས་མི་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་དམག་ཆེན་གཉིས་པའི་སྔོན་གྱི་ཨེ་ཤི་ཡའི་ནང་ལོགས་ལ་ཡང་རྒྱལ་ཁབ་དང་རྒྱལ་ཁམས་ཀྱི་འགྲོ་སྟངས་ག་འདྲ་རེད། མངའ་དབང་གི་འགྲོ་སྟངས་ག་འདྲ་རེད། དམག་ཆེན་གཉིས་པའི་གི་རྗེས་ལ་ཡང་རྒྱལ་སྤྱིའི་གི་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་བལྟས་པ་ཡིན་ནའི་གང་ལྟར་བོད་ཟེར་མཁན་དེ། ཨ་ནི་ཁོ་རང་གི་དེ་ཉམས་ཞིབ་བྱས་བཞག་ཡོད་དེ། བོད་གཅིག་པུ་གི་ཉམས་ཞིབ་བྱས་བཞག་ཡོད་མ་རེད། བོད་སྒང་ལ་ཁོ་རང་མང་པོ་བལྟས་ཡོད། ཡིན་ནའི་ཁོས་ལོ་དྲུག་བདུན་རིང་ག་ལ། མཁས་པ་60 70ཞིག་མཉམ་དུ་བོད་གཅིག་པུ་མ་ཡིན་པར་བོད་ཀྱི་གཡས་གཡོན་གྱི་མཁས་པ་མང་པོ་ཅིག་མཉམ་དུ་གོ་བསྡུར་བྱས་ནས་ཨ་ནི་དེབ་འདི་བཏོན་པ་རེད། འདི་གིས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་དེ་རྒྱ་ཁོངས་མ་ཡིན་པ་ཁུངས་སྐྱེལ་གྱི་ཡོད། དེ་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། རྒྱ་མིའི་པྲོ་ཕེ་སར་ལའོ་ཟེར་མཁན་ཞིག་ཁོ་རང་ད་ལྟ་སན་ཌི་ཡེ་གོ་བསྡད་ཡོད། ཁོ་རང་གཉིས་ཀ་སན་ཌི་ཡེ་གོ་བསྡད་ཡོད་རེད། ཁོ་རང་སྔོན་མ་ཁྱེད་རང་ཚོ་ལོ་ཚོད་ཡིན་པའི་སྐབས་ལ་རྒྱ་མི་སློབ་གྲྭ་འགྲོ་བསྡད་དུས་ཙམ་པ་ད་1900་ཕལ་ཆེར་50 ང་གྲངས་ནང་ཡིན་གྱི་རེད་བ། 50 ང་གྲངས་60 རེ་གྲངས་ནང་ལ་ཡ། སློབ་གྲྭའི་ནང་ལ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད། Tibet has been part of China since ancient times. མཚམས་མཚམས་ཁོ་ཚོས་ཚིག་འདི་time immemorial ལབ་དེ་འདྲས་ལབ་ཀྱི་རེད་ད། ར་ད་འདི་ག་དུས་ལབ་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད་བ། རྩོད་པ་རྒྱག་ཡ་རེད། དེ་ཡིན་དུས་ཁོ་རང་འདི་ལབ་ཀྱི་ལབ་ཀྱི་ད་མཐོ་སློབ་འགྲིམ་དུས་ཁོ་ཡུ་ནི་ཝར་སི་ཊི་འགྲོ་དུས་ཙམ་པ་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་དེ་People's Republic of China ལབ་དེ་1949ལ་མ་གཏོགས་བྱུང་ཡོད་མ་རེད་བ། དེ་སྔོན་ལ་China China ལབ་ཀྱི་ཡོད་རེད། 1949ནས་གཞི་ནས་ཨ་ནི་People's Republic of China ཟེར་ནས་ཁོ་ཚོ་རི་པབ་ལིག་ཡིན་ཟེར་ནས། ད་རྒྱལ་པོ་དང་དེ་འདྲས་ཀྱི་མ་རྒྱུད་པའི་གི་གཞུང་འཛིན་བྱེད་རྒྱུ་མ་ཡིན་པ། ཨ་ནི་མི་མང་གི་འོས་འདེམས་བྱས་ནས་འགོ་ཁྲིད་ཡར་སླེབས་བཞག་པ་འདི་ལ་ད་རི་པབ་ལིག་ལབ་ཡ་དེ་འདུག་བྱས་ལབ་ཀྱི་ཡོད་རེད་བ། ཨ་ནི་རི་པབ་ལིག་ཡིན་ཟེར་ནས་ཁོ་ཚོས་མིང་དེ་བཏགས་པ་རེད། ད་འདི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་ལུང་པ་ཚང་མ་ལ། ད་ཁོའི་བསམ་པ་ལ། རྒྱ་ནག་གཞུང་གིས་སློབ་གྲྭ་ལ་བསླབ་ཡ་དེ་ནི་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་ཆ་ཤས་རེད་ལབ་ཀྱི་འདུག་གལ་སྲིད་བོད་འདི་གནའ་རབས་ནས་རྒྱ་ནག་ཆ་ཤས་ཡིན་ན། ཨ་ནི་ད་ལྟ་འཛམ་བུ་གླིང་ལ་ཡ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་རེད་བསམ། ཁོ་རང་བསམ་བློ་ནང་ཞེ་པོ་ཅིག་འཁོར་འདུག་ཨ། དེ་ཡིན་དུས་ཨ་ནི་ཁོ་མི་ཚེ་གཅིག་སློབ་དཔོན་བྱས། སློབ་དཔོན་མཐར་ཕྱིན་ཚར་བའི་རྗེས་ལ་བགྲེས་ཡོལ་ཕྱིན་དུས་ད་དུས་ཚོད་རག་པ་རེད། ཨ་ནི་ཁོ་རང་སྔས་མ་ནས་དོ་སྣང་ཡོད་བསྡད་པ་འདི་ཁོས་རྒྱ་ནག་གཞུང་གི་དྲ་རྒྱ་ནང་ལོགས་ལ་མར་ཕྱིན་ནས་སྔས་མ་རྒྱ་ནག་གོང་མ་ཚོ་ད་ཡོན་དང་ཆིང་འདི་ག་དེ། མན་ཇུ་དང་སོག་པོ་དེ་ག་དེ་རྒྱ་ནག་གོང་མ་ལ་བརྩིས་པའི་དབང་དུ་བཏང་བ་འདྲ་བྱས་ནས། ཨ་ནི་སོག་པོ་ཡིན་ནའི་རེད། མིང་ཡིན་ནའི་རེད། ཆིང་ཡིན་ནའི་རེད། དེ་ག་དེ་གི་ཨ་ནི་ཁོང་ཚོའི་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་Imperial Chinese Historical Records ལབ་པ་ག་རེ་ཟེར་ན། རྒྱ་ནག་དེ་བྱུང་རབས་ཀྱི་ཡིག་ཆ་ཉར་ཡ་དེ་དཔེ་མི་སྲིད་ཀྱི་བརྟན་པོ་ཡོད་ཟེར་ལབ་ཀྱི་ཡོད། འཛམ་བུ་གླིང་གཞན་དག་འདྲ་གི་མེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་གི་གཏན་ལ་ཕབ་བཞག་པའི་ཡིག་ཆ་ནང་ལོགས་ལ་བོད་དེ་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ནས་རྒྱ་མི་པྲོ་ཕེ་སར་འདི་གིས་ཁུངས་སྐྱེལ་གི། ཁོ་རང་གི་བྲིས་སྟངས་འདི་བྱུང་རབས་བྲིས་སྟངས་ནང་བཞིན་མ་ཡིན་པ་བྱས། རྩོད་པ་བརྒྱབ་ནས་བོད་འདི་རྒྱ་ཁོངས་ག་འདྲ་ཞིག་ཚུད་ཀྱི་མ་རེད་ཟེར་ཡ་དེ། ག་འདྲ་བརྩིས་མི་འདུག་ལབ་ཡ་དེ་བྱས་བྱས་དེབ་འདི་བྲིས་ནས། ད་ད་ལྟ་གཙོ་བོ་འདི་ཁོ་རང་གི་མན་ཇུ་དུས་ཚོད་དེ་ལ་གཞི་ག་ས་ཡོན་དང་མིང་གི་དུས་ཚོད་གཞི་བཞག་ཡོད་རེད། ཕལ་ཆེར་མ་རེད། དང་པོ་དེ་ཕལ་ཆེར་མན་ཇུ་དུས་ཚོད་དེ་གཞི་བཞག་ད་ད་ལྟ་ང་ཚོ་ཁོ་རང་ལ་ཡང་ཕྱག་རོགས་ཞུས་བྱས། ཨ་ནི་རྒྱལ་རབས་གཉིས་ཀྱི་ནང་ལོགས་ལ་ཡང་ལྟ་སྟངས་ག་འདྲ་ཡོད་མེད་འདི་གས་དེ། ཁོ་ ཁོ་རང་གི་དེབ་གསར་པ་ཅིག་བྲིས་ཀྱི་ཡོད་རེད། དེ་ཡིན་ཙང་འདི་ཚོ་ཕྲན་ག་ལ་རྒྱ་ནག་གཞུང་གིས་རྩོད་པ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ག་འདྲས་རྩོད་པ་རྒྱག་པ་རེད་ཟེར་ན། བེ་སི་ཁོ་རང་གཞི་བཞག་ས་ཁོ་རང་ཁྱེད་རང་ཚོ་གི་ཡིག་ཆ་རེད་བ། དེ་ཡིན་དུས་བྱུང་རབས་འདི་ག་ལྟ་ཐུབ་ན་ཁྱེད་རང་ཚོ་གཞུང་མང་ཚང་མ་ལོག་ལ་གཅིག་པ་ཆགས་ཀྱི་མ་རེད། དེ་ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་མ་འོངས་པ་ཅིག་བོད་སྤྱི་པའི་འགན་འཁྱེར་མཁན་དང་སྤྱི་ཚོགས་ནང་འགན་འཁྱེར་མཁན་དེ་ཆགས་པ་ཡིན་ན་གཞུང་ཁོངས་མ་འགྲིག་མ་ཡིན་པ་ག་རེ་ཡིན་པ་ཡིན་ནའི་མི་གཞན་པ་ཅིག་ལ་འགྲེལ་བཤད་རྒྱག་དགོས་བྱུང་ན་གཞི་རིམ་གྱི་གནས་ཚུལ་ནས་བྱས་ནས་འགྲེལ་བཤད་རྒྱག་ཡོད། ཨ་ནི་དེབ་ཀློག་དེབ་ཀློག་དེབ་ཀློག་བྱས་ནས་ང་དེབ་མང་པོ་ཀློག་ཚར་ད། བོད་ནང་ལོགས་ལ་མི་འགྲོ་བཞག་རྒྱུ་ཕྱི་རྒྱལ་མི་འགྲོ་བཞག་རྒྱུ་སྔོན་མ་འགྲོ་བཞག་རྒྱུ་ཚོས་ཁོ་ཚོའི་ཡིག་ཆ་དེ་ཚོ་ང་ཚོ་ཀློག་ཡ་ཞེ་དྲག་གལ་ཡོད་མ་རེད། ཁོ་ཚོའི་གི་ལེ་ཊིན་ནང་ལ་བཏང་གི་འདུག་ལེ་ཊིན་ནང་ལ་བྲིས་ནས་ཨི་ཊ་ལི་ཡན་ཡིན་ན་བོད་ནང་ལོགས་ག་རེ་བྱུང་ཡོད་མ་དེ་དུས་ཚོད་དུས་ཚོད་ཏག་ཏག་ཁོ་རང་ཕ་གིའི་ཅར་ཆི་ལ་རི་པོར་ཊི་བཏང་དགོས་ཀྱི་ཡོད་རེད། ད་སྐབས་དེ་དུས་ནས་དུས་རབས་16 17ནས་བྱས་ནས་དེ་ཚོ་ཡིག་ཆ་ཚང་མ་ལོག་ཕྱི་རྒྱལ་ལ་ལྷག་བསྡད་ཡོད་ད། ད་དེང་སང་དེ་ཚོ་ཕྲན་ག་དེ་ལེ་ཊིན་ནས་ཨིན་ཇི་ནང་བསྒྱུར། ཨིན་ཇི་ནང་བསྒྱུར་ང་ཚོ་ཀློག་ཡ་རག་གི་ཡོད་རེད་བ། དེ་མ་གཏོགས་ང་ཚོ་ལེ་ཊིན་ཀློག་ཤེས་ཀྱི་མེད་པ། ཨ་ནི་སྒྲུང་ཤེས་ཀྱི་མི་འདུག་བ། ངས་དེ་འདྲའི་མང་པོ་ཀློག་ཡིན། ག་རེ་ཟེར་ན་ཕྱི་རྒྱལ་བོད་ལ་འགྲོ་ཤེས་ཀྱི་འདུག་སྒྲུང་ཀློག་དགོས་ཡ་རྒྱུ་མཚན་དེ་ག་ང་ཚོ་བོད་པའི་གི་བྲིས་དུས་ཏོག་ཙམ་ལུང་པ་གཉིས་བར་འདྲ་བོ་ཕྱིན་པ་ཡིན་ནའི་ཕ་གི་དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམག་ཤོར་ལབ་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་གི་འདུག་བ། ཁོ་བདེན་པ་ཡིན་མིན་ལ་མ་ལྟོས་པའི་གི་ཁོ་བྱུང་རབས་བྱུང་རབས་རེད་བ། དེ་ཡིན་དུས་ཙམ་པ། འདི་ཚོ་ལ་ཅིག་ལྟ་ཐུབ་པ་འདྲ་བོ་བྱས་ན་གཞུང་མང་ཁྱོད་རང་ཚོ་ཕན་ཐོགས་ཡོང་གི་རེད། ད་བོད་ཟེར་དུས་ཙམ་པ་གནས་སྟངས་ག་འདྲ་རེད་འདུག་བྱུང་རབས་ཀྱི་ཐོག་ནས་གནས་སྟངས་ག་འདྲ་རེད་འདུག་འདི་ཅིག་ད་རིང་ཨ་ནི་ཁྱེད་རང་ཚོ་ལ་ངོ་སྤྲོད་བྱས་བཞག་ན་ཨ་ནི་མ་འོངས་པ་རྣམ་པ་ཚོས་ཡང་དེ་ལས་ལྷག་ཅིག་སྦྱང་ཡག་གི་ད་རྨང་གཞི་མང་པོ་ཡོད། ད་རིང་ང་ལ་སྐད་ཆ་བཤད་ལབ་ན་ཁྱེད་རང་ཚོ་ངས་ཉི་མ་གང་ཚང་སྐད་བཤད་ཆོག་གི་རེད། རྒྱལ་སྤྱིའི་ཆབ་སྲིད་སྐོར་ལ་ང་རང་གང་ཤེས་པ་དེ་ངས་བཤད་ཟེར་ལབ་པ་ཡིན་ན་དགོང་དག་རྟག་པར་རེ་ཞིག་ང་ཚོ་སློབ་སྦྱོང་བྱེད་དགོས་པ་དང་དགོང་གི་ཚར་ཚར་བ་དང་སྐུ་མཁྱེན་དགོང་དག་ཞལ་ལག་དེ་ང་བཅར་མ་དགོས་བྱེད་ཟེར་ན་ཡིན། ད་ཁ་སང་ཞོགས་ཀས་ཆུ་ཚོད་6པ་7པ་ནས་ཡར་ལངས་ནས་ཡོང་བ་རེད་བ། དགོང་དག་ཆུ་ཚོད་9དང་ཕྱེད་ཀ་བར་དུ་འགག་སོང་ཨ། དེ་ནས་ཁ་ལག་ཟ་ན་ཡང་སྐད་ཆ་བཤད་སྐད་ཆ་ཆུ་ཚོད་12བར་དུ་འགག་འགྲོ་གི་རེད། ང་གཉིད་ཉལ་རག་མ་རེད། དེ་ཡིན་དུས་ང་དགོང་དག་ཁ་ལག་དེ་ཞེ་དྲག་ཞེ་དྲག་འགྲོ་མ་དགོས་བྱས། ཨ་ནི་གནས་ཚུལ་ལྟ་ཡ་འདི་ལྟ། དགོང་དག་རྟག་པར་གནས་ཚུལ་ལྟ་དགོས་རེད། ད་ག་རེ་ག་རེ་ཆགས་འདུག་རེ་རེ་རེ་བྱས་ནས་སང་ཉིན་མི་ཞིག་ཕྱི་རྒྱལ་གྱི་མི་ཅིག་ཐུག་ན་རེད། གཞུང་གི་མི་སྣ་ཞིག་ཐུག་ན་རེད། སྐད་ཆ་བཤད་ཆོག་ཆོག་དགོས་རེད་བ། ད་ཁྱེད་རང་ཚོ་ད་སློབ་གྲྭར་སློབ་སྦྱོང་བྱེད་ཀྱི་ཡོད་པ་ནང་བཞིན་ང་ཚོས་ད་ལྟ་ཆབ་སྲིད་ནང་ལོགས་ལ་མིང་སྲིད་སྐྱོང་རེད། ཡིན་ནའི་སློབ་སྦྱོང་ཉི་མ་རྟག་པར་བྱེད་འགྲོ་བསྡད་ཀྱི་ཡོད་རེད། ཉི་མ་རྟག་པར་ཞིག་མ་བྱས་ན་སང་ཉིན་མི་གལ་ཆེན་པོ་ཞིག་ཐུག་དུས་ཙམ་པ་ལ་ད་རིང་གནས་ཚུལ་འདི་ཡོང་གི་འདུག་ཁ་སང་འདི་ཆགས་སོང་། སང་ཉིན་འདི་ཡོང་ཡ་རེད་འདུག་འདི་ལབ་ཤེས་ཀྱི་མ་རེད་བ། འདི་ལབ་མ་ཤེས་ན་ཨ་ནི་མིའི་སྐད་ཆ་བཤད་རྒྱུ་ལ་ལྗིད་ཁོག་ཡོད་མ་རེད། ལྗིད་ཁོག་མེད་ན་ཕར་ཕྱོགས་ཉན་མཁན་ཅིག་ཡིན་པ་ཡིན་ནའི་ཉོབ་འགྲོ་གི་རེད། ཨ་ནི་རྒྱབ་སྐྱོར་ཞིག་ད་ག་བ་ཡོང་གི་རེད་བ། དེ་ཡིན་དུས་སོ་སོ་སོའི་གནས་ཚུལ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་ནང་ལོགས་ན་མང་པོ་ཅིག་གིས་ད་ང་ཚོ་གཞོན་སྐྱེས་རེད་ག་རེ་བྱེད་དགོས་རེད་ལབ་ཡ་དེ་ནི་ལབ་གི་འདུག་ག་རེ་བྱེད་དགོས་རེད་ལབ་ཡ་དེ་ཨ་ནི་རིམ་པ་གཉིས་པ་རེད་བ། དང་པོ་ཤེས་པ་བྱེད་དགོས་ཀྱི་འདུག་ཤེས་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡ་དེ་མི་གཞན་པ་ལ་སྐད་ཆ་དྲིས་མ་དྲིས་ནས་སོ་སོ་སོ་གིས་ཐག་གཅོད་ཐུབ་ཡ་གནས་སྟངས་ཅིག་སླེབས་ཀྱི་རེད་བ། དེ་མ་གཏོགས་ང་ཡི་གཅིག་པོ་གཅིག་རྐྱང་དང་ང་ཡི་མི་དཀྱུས་མ་དཀྱུས་རྐྱང་ཞིག་ད་ལྟ་ཁྱེད་རང་ཚོ་ད་ལྟའི་དུས་ཚོད་ལ་ད་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་མང་པོ་ཉུང་རུ་ཕྱིན་བྱས་མཐུན་རྐྱེན་ཡག་པོ་ཞེ་པོ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་དུས་ཚོད་ལ་དེ་འདྲ་ཡོད་མ་རེད་ད། རྒན་ལགས་ཁོང་ཚོའི་དུས་ཚོད་ལ་དེ་འདྲ་ཡོད་ན་མེད་ན་གང་ཤེས། ང་ལས་ཆུང་བ་དེ་ག་དེ། ང་ཚོའི་དུས་ཚོད་ཡོད་མ་རེད། ངའི་སློབ་གྲྭ་གཞན་པ་ཚོས་ལབ་གི་དེ་ང་འཛིན་གྲྭ་10པ་ཐོན་ནས་མ་གཏོགས་ཅིག་གིས་སྦེ་ལ་ཀུ་པེ་ཕྱི་ལོགས་ལ་འགྲོ་མ་མྱོང་ད་ཟེར་ལབ་གི་ཡོད། འཛིན་གྲྭ་10པའི་གི་ཡིག་ཚད་བཏང་ཚར་ནས་གཞི་ནས་མེ་སོར་བར་དུ་སའི་ཀལ་བཏང་། དེ་ཡང་སའི་ཀལ་བཏང་འགྲོ་རེད་ད་བ་སི་ཞོན་འགྲོ་ཡོད་མ་རེད། ཀི་ལོ་མི་ཊར་90ཐམ་པ་སའི་ཀལ་བཏང་། ཨ་ནི་ང་ཚོ་ཨེགས་པོ་ཇར་ཅི་ཡང་མེད་པ། འཛམ་བུ་གླིང་གི་གནས་ཚུལ་གོ་ས་གོ་ར་མེད་པ། རེ་ཌི་ཡོ་གཅིག་ཡོད་རེད། རེ་ཌི་ཡོ་འདི་ནང་ག་རེ། བི་ན་ཀ་ཊོབ་10ཡིན་ན་ག་རེ་གཅིག་ལབ་པའི་ཧིན་དི་གཞས་ཀྱི་དེ་རེ་བཏང་ཡ་ཅིག་ཡོད་རེད། དེ་མ་གཏོགས་ཅིག་གི་གནས་ཚུལ་ཚོ་ཨོལ་ཨིན་ཌི་ཡ་རེ་ཌི་ཡོ་དང་གནས་ཚུལ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་ཊི་ཝི་ལ་ནི་མཐོང་ཡ་ཡོད་མ་རེད། ང་ཚོའི་དུས་ཚོད་ལ་རེད་བ། གནས་ཚུལ་ཤེས་ས་གི་ལམ་ཁ་མི་འདུག་བ། ད་ད་ལྟ་ཁྱེད་རང་ཚོ་ལ་མཐུན་རྐྱེན་འདི་ག་ཙམ་མང་པོ་ཡོད་རེད། དགེ་རྒན་སྟོབས་ནང་འདི་ག་ཙམ་ཡོད་རེད། དགེ་རྒན་རྣམ་པ་ཚོ་ཡིན་ནའི་ཕར་གནས་ཚུལ་སོ་སོ་མ་ཤེས་པ་ཡིན་ན་གཞན་པ་ལྟ་ས་དཔེ་མང་པོ་ཡོད་རེད། ཁྱེད་རང་ཚོ་ཡིན་ནའི་མཐུན་རྐྱེན་འདི་ག་ཚང་མ་ཡོད་དུས། ད་མ་འོངས་པ་བོད་པའི་སྤྱི་ཚོགས་ནང་ལ་འགོ་ཁྲིད་ཅིག་སླེབས་དགོས་ཀྱི་ཡོད་ན་ང་ཚོ་ལས་ལྡབ་མང་པོ་ཡག་ག་ཅིག་ཆགས་པ་སླེབས་དགོས་ཀྱི་རེད་ད། ཨ་ཙང་ཁྱེད་ཚོར་འདི་ག་ཞིག་མཐུན་རྐྱེན་ཅིག་བྱུང་ཡོད་རེད་པ། ད་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ལྟ་ཡོང་དུས་ཙམ་པ་ལ་དཀའ་ལས་བརྒྱབ་ནས་ཡོང་རྒྱུ་དེ་ཡང་ཏོག་ཙམ་འདྲ་གི་མི་འདུག་ཚང་མ་ལས་སླ་པོ་བྱས་ནས་རག་བསྡད་ན་ཨ་ནི་འདི་ལ་རིན་ཐང་མི་འདུག་བ། ད་ཁྱེད་ཚོ་དཀའ་ལས་ཞེ་དྲག་རྒྱག་མ་དགོས་བྱས་ཨ་ནི་ལས་སླ་པོ་བྱས་ནས་འདུག་སེ་འགྲོ་དུས་ཙམ་པ་རིན་ཐང་མེད་པ་འདྲ་བོ་ཆགས་འགྲོ་ཡ། ད་ཉེན་ཁ་འདྲ་བོ་དེ་ཡོད་རེད། ཡིན་ནའི་ད་ངས་ད་རིང་འདི་གའི་ཚང་མ་ཞུ་དགོས་ཡ་དེ་ཁྱེད་རང་ཚོ་ཚང་མ་ལོག་འགྱུར་བ་བཏང་ཐུབ་ཀྱི་ཡོད་མེད་ངས་ལབ་ཐུབ་མེད། ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་མི་10། ད་རིང་སློབ་ཕྲུག་10། ད་རིང་སྲིད་སྐྱོང་སླེབས་ནས་སྐད་ཆ་དེ་འདྲ་དེ་འདྲ་བཤད་སོང་། མ་འོངས་པ་ང་ལས་འགན་དེ་འདྲ་འདུག་ང་དེ་འདྲ་ཞིག་བྱེད་དགོས་བསམ་ཡ་གི་བསམ་བློ་ཅིག་སྐྱེ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ད་རིང་འདིར་སླེབས་པའི་གོ་ཆོད་པ་རེད་ད། དེ་མ་གཏོགས་སྐད་ཆ་སྟོང་པ་རེད། རེད་བ། ངས་ཀྱི་པག་པག་པག་ཅིག་བཤད། ཁྱེད་རང་ཚོ་གཅིག་ཉེན་ཁ་ཆེ། དེ་ང་ཚོ་གཅིག་གི་གཞན་པ་གང་ཡང་ཡོད་མ་རེད། ད་རིང་དེ་འདྲའི་ཞིག་ཡིན། ད་ད་རིང་ཉི་མ་གཅིག་ལ་ཁྱེད་རང་ཚོ་ཚང་མ་བཤད་བཞག་པ་ཡིན་ན་ཨ་ནི་ཡང་མགོ་ནས་རྭ་ཅོ་བཅད་ཉེན་ཁ་ཡོད་རེད། གླ་ཆ་སྐྱེས་སོང་ན་འདི་ནས་མར་ཐར་གྱི་མ་རེད། ཡང་མགོ་ནས་མར། ད་རིང་འདི་ག་ཞིག་བྱས། ཨ་ནི་གཞུག་མ་ཡང་རིམ་པས་རིམ་པས་ད་ལྟ་ང་ཚོ་བཤད་ཤེས་དགོས་དང་ནས་སོ་སོ་སོའི་དོ་སྣང་དམིགས་བསལ་ཡོད་དགོས་དང་ནས་དེ་ཚོ་སྒང་ལ་སློབ་སྦྱོང་བྱས་ན་ཨ་ནི་གཞུག་མ་ལས་འགན་སྒྲུབ་པ་ལ་ཕན་གྱི་རེད་བ། ཡ་ཡ་ཐུགས་རྗེ་ཆེ།